རྙེད་པར་དཀའ་ལས་རྣམ་གྲོལ་ཞིང་། ཡིད་བདེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཕྱི་སྔར་ཆེན་པོ་དགྲ་ཡིན་ན། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པར་བྱེ་བ་བསམ་ཡས་སུ། ཅི་བསྟན་མཛད་ཅིང་བཞུགས་གྱུར་ཅིག། ད་ཐ་གུ་ང་ཚོ་ག་རེ་ཟེར་དགོས་རེད། སྐྱེ་བ་སྔ་ཕྱི་གི་འཆད་ཁྲིད་ཀྱི་བཤད་ཡག་གི་དུས་ཚོད་ཆགས་བསྡད་དུས་ཙང་ནས་དེ་ནས། བླ་མ་ཚང་མ་ལ་ད་དགོངས་མེད་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངས་སྐྱེ་བ་སྔ་ཕྱི་ག་རེ་ཟེར་དགོས་རེད། ད་ཁ་སང་ཉིན་གྱི་འཕྲོ་དེ་ནས་མར་མུ་མཐུད་ནས། འདུག་སེ་བྱས་ནས་མཇུག་སྐྱོང་ཡག་གི་དེ་འགོ་བཙུགས་ཀྱི་ཡིན། དེ་ནས་རྣམ་པ་ཚོ་ཚང་མས་ཀྱི་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་ཟེར་ཞུ་ཡ་ཡིན། དངོས་གཞི་ག་རེ་ཟེར་དགོས་རེད། དེ་ནས་སྐྱེ་བ་སྔ་ཕྱི་གི་རྣམ་གཞག་དེ་འགོ་མ་བཙུགས་པའི་གོང་ལ་སྐད་ཆ་ཚིག་གཅིག་ཞུ་ཡ་གཅིག་ག་རེ་འདུག་ཟེར་ན། ག་རེ་ཟེར་དགོས་རེད། ད་ང་རང་ཚོ་ད་ལྟ་འདི་གི་ཐོས་བསམ་བཤད་སྒྲུབ་ཆེད་ལས། 三乘家修智本源 འདི་གི་ད་ལྟ་ང་ཚོ་གྲྭ་ལུང་གི་འཆད་ཁྲིད་བྱེད་ས་འདི། ད་ཆར་དཔེ་ཧ་ཅང་གི་ད་ང་ཚོ་དངོས་གནས་ཀྱི་ཚད་ལྡན་གྱི་སློབ་གྲྭ་ཅིག་ནང་བཞིན་གྱི་ང་ཚོ་བརྟན་པོ་ཞེ་པོ་ཅིག་བརྟན་པོ་ཡག་པོ་ཞེ་པོ་ཅིག་ཆགས་བསྡད་འདུག། ང་ཚོ་ག་རེ་ཟེར་དགོས་རེད། ཁ་སང་ཁ་ཉིན་ཉི་མ་གཅིག་གཉིས་ཙམ་གྱི་གོང་ལ་ད་ལྟ་ང་ཚོ་འདི་ནང་ལ་ཕྱག་ལས་གནང་མཁན་གྲྭ་རྒན་གྱི་རྣམ་པ་ཚོ་གིས་ད་ལྟ་ང་ཚོ་བགྲོ་གླེང་བྱས་བཞག་ཡག་གི་དེ། ང་ཚོ་དཔེ་ཁྲིད་བྱས་ཚར་བའི་ཉི་མ་གཅིག་གཉིས་ཀྱི་རྗེས་ལ་བགྲོ་གླེང་ཐེངས་གཉིས་བྱས་ཡོད་རེད། བགྲོ་གླེང་བྱས་བཞག་ཆོག་གི་དེ་ག་རེ་ཟེར་དགོས་རེད། དེ་སྒྲ་འཇུག་དེ་ང་ལ་ཅིག་བཏང་སོང་། ཨ་ནི་ངས་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། གལ་ཆེ་བ་ཁ་ཤས་ཁ་ཤས་ཉན་པ་ཡིན། དེ་བྱེད་དུས་ཙང་ནས་སློབ་མ་ཚོ་གིས་བགྲོ་གླེང་བྱེད་སྟངས་ཅིག་ཡོད་རེད་བ། ཧ་ཅང་ཡག་པོ་འདུག། དཔེ་མི་སྲིད་ཀྱི་ཡག་པོ་འདུག། དངོས་གནས་བྱས་ནས་ང་རང་ཡིན་ན་ཡང་དཔེ་དེ་སེམས་འགུལ་འདྲ་བོ་ཚད་མེད་ཐེབས་སོང་། ད་དངོས་གནས་སོ་སོ་ཏོག་ཙམ་དཀའ་ལས་འདུག། དུས་ཚོད་ཀྱི་གཉན་འཕྲང་ཆེན་པོ་རེད། དཀའ་ལས་ཏོག་ཙམ་འདུག། དེ་ཡིན་ན་ཡང་དཀའ་ལས་རྒྱག་ཡ་དེ་དཀའ་ལས་རྒྱག་ལས་ག་སོ་དཀའ་ལས་རྒྱག་རིན་ཆོག་པ་འདྲ་བོ་ཅིག་བྱུང་ཤག་སོ་སོ་འདྲ་བོ་ཅིག། དངོས་གནས་སློབ་མ་དེ་ཚོ་གི་བགྲོ་གླེང་བྱེད་ཐུབ་པར་བཏང་འོང་དུས་སྐབས་ལ་དཔེ་ག་སོ་རེད། བློ་གཅིག་སེམས་གཅིག་གི་ཐོག་ནས། དེ་ནས་དཔེ་ཆ་སྦྱོང་འདོད་ཡོད་པ་དང་། ཨ་ནི་ནང་ཆོས་ལ་སློབ་གཉེར་བྱེད་འདོད་ཡོད་པ། ད་དུང་ཧ་ཅང་གི་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། གཟབ་གཟབ་བྱས་ནས་ཨ་ནི་དཔེ་ཆ་སྦྱང་གི་ཡོད་པའི་ཚོར་སྣང་དེ་ཤུགས་ཆེན་པོ་འདུག། དེ་འདྲ་ཡིན་ཙང་ང་རང་ཡིན་ན་ཐེངས་མང་པོ་ཨ་ནི་སེམས་འགུལ་འདྲ་བོ་དཔེ་ཚད་མེད་ཐེབས་སོང་། དེ་འདྲ་ཡིན་ཙང་རྣམ་པ་ཚོ་ཚང་མ་ལ་དཔེ་ད་བཀའ་དྲིན་ཆེ། དེ་ནས་རྗེས་སུ་ཡི་རང་ཞུ་ཡ་ཡིན། རྗེས་སུ་ཡི་རང་ཞུ་ཡ་ཡིན། སེམས་ཀྱི་གཏིང་ནས་རྗེས་སུ་ཡི་རང་ཞུ་ཡ་ཡིན། དངོས་གནས་ལག་པ་གཉིས་ཐལ་མོ་སྦྱར་ཏེ་རྗེས་སུ་ཡི་རང་ཞུ་ཡ་ཡིན། ང་རང་ལྟ་བུ་ཅིག་ཡིན་ན། དམིགས་གཙོ་བོ་དེ་ག་རེ་ཟེར་ན་རྣམ་པ་ཚོ་ལ་ཤ་རོགས་འདྲ་བོ་ཏོག་ཙམ་བྱེད་ཐུབ་ན། ནང་ཆོས་ངོ་སྤྲོད་དང་དེ་འདྲའི་གི་ཐོག་ནས་དཔེ་ཆ་སློབ་གཉེར་བྱེད་ཡག་གི་ཐོག་ནས་རོགས་པ་འདྲ་བོ་ཏོག་ཙམ་བྱེད་ཐུབ་ན་བསམ་པ་དེ་ཁོ་ན་རེད། ད་ཀུན་སློང་དེ་ཁོ་ན། དེ་ཡིན་དུས་ཙང་ནས་ད་དགེ་རྒན་དང་ང་ཚོ་རེད་བ། སྐད་སྒྱུར་མཁན་གྱི་རྒན་བཀྲ་ཤིས་དོན་གྲུབ་ཡིན་ན་འདྲ། དེ་འདྲའི་ངོས་ནས་སེམས་ཤུགས་ཡོད་པ་ཡིན་ན་ཡང་སློབ་མའི་ངོས་ནས་ག་རེ་ཟེར་དགོས་རེད། ཏག་ཏག་དཔེ་སོ་སོ་གི་གཟབ་གཟབ་བྱས་ནས་སློབ་སྦྱོང་དེ་མ་བྱས་པ་ཡིན་ན་ཡང་དཀའ་ངལ་ཅིག་ཡོད་རེད་བ། དེ་འདྲ་མེད་པ། ཧ་ཅང་ཡག་པོ་འདུག། དཔེ་མི་སྲིད་ཀྱི་ཡག་པོ་འདུག། དེ་འདྲ་ཙང་ངས་དངོས་གནས་གོ་སྐབས་འདི་བརྒྱུད་ནས་ཨ་ནི་རྣམ་པ་ཚོ་ཚང་མ་ལ་དཔེ་དེ་ཐུགས་རྗེ་བླ་ན་མེད་པ་ཆེ་ཟེར་ནས་ཞུ་ཡ་ཡིན། རྒན་བཀྲ་ཤིས་དོན་གྲུབ་དེ་ཞིབ་ཚགས་པོ་ཅིག་ཕར་ཅིག་ཞུ་རོགས་གྱིས། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཡང་ང་ཚོ་ལས་ཀ་ག་རེ་ཡིན་ན་ཡང་དཔེ་དེ་བྱ་བ་ལམ་འགྲོ་འདྲ་བོ་ཡག་པོ་ཆགས་པའི་གནས་སྐབས་དེ་ལ། ཡང་ང་ཚོ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་མ་བྱས་པ་ཡིན་ན་ཡང་ལས་ཀ་ཡག་པོ་ཆགས་པའི་གནས་སྐབས་དེ་ལ་དེ་ནི་ཁོ་ཁོར་ཡུག་ཆོས་ཉིད་འདྲ་བོ་ཅིག་ཡང་ཁོ་དེ་བར་ས་ལ་འགལ་རྐྱེན་འཕྲད་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་འདྲ་ཡིན་ཙང་རྣམ་པ་ཚོ་ཚང་མས་ཀྱི་འདི་དྲ་ལམ་ནང་ལ་སྒྲིག་འཛུགས་དེ་གའི་ཁྲིམས་འགྲོ་ལུགས་དེ་ཚོ་ཡག་པོ་འཁྱེར་དགོས་ཡ། ང་ཚོ་ཡང་ཅིག་དྲ་ལམ་ལ་གནོད་སྐྱེལ་བྱ་ཡ་གི་རྗེས་མ་ང་ཚོ་སློབ་སྦྱོང་བྱེད་མི་ཐུབ་ཡ་གི་དེ་འདྲའི་གི་བཀའ་མོལ་དང་ཡི་གེ་དང་དེ་འདྲའི་བཏང་ཡ་ལ་གང་ཅིའི་ཐོག་ནས་ཐུགས་བསམ་མཛད་དགོས་ཡ། གང་ལྟར་ཆོག་འདིའི་དྲ་ལམ་དེ་ང་རང་ཚོ་སྲུང་སྐྱོབ་བྱེད་དགོས་ཡ་དེ། དྲ་ལམ་དེ་མུ་མཐུད་ནས་མར་རྒྱུན་ཆགས་པ་བྱས་ནས་ཇི་སྲིད་རྗེས་རིམ་པའི་བར་དུ་གནས་ཐུབ་ཡ་དེ། འདི་སྲུང་སྐྱོབ་བྱེད་ཡ་གི་འོས་འགན་འདྲ་བོ་དེ་ང་ཚོ་ཚང་མ་ལ་ཡོད་དུས་ཙང་ནས། ཨ་ནི་རྣམ་པ་ཚོ་ཚང་མས་ཀྱིས་དེ་ལུགས་ཐུགས་ལ་བཞག་ནས་གང་ཅིའི་ཐོག་ལ་ཐུགས་བསམ་ཡག་པོ་ཞིག་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་རིང་ངས་མུ་མཐུད་ནས་ད་ལྟ་ནི་ང་ཚོ་སྐྱེ་བ་སྔ་ཕྱི་སྐོར་དེ་ཞུ་ཡ་ཡིན་ད། ད་དེ་རྗེས་ལ་ཁ་སང་ང་ཚོ་ག་རེ་ཟེར། ཁ་སང་དེའི་ཆེད་ཀྱི་སློབ་ཚན་དེ་ཨ་ནི་རྣམ་པ་ཚོ་ཚང་མས་ཀྱི་སེམས་ལ་བརྗེད་ཡོད་ཀྱི་མ་རེད་བ། དེ་སེམས་ལ་བཞག་པའི་ཐོག་ནས་ཨ་ནི་དེ་རིང་གི་སློབ་ཚན་དེ་མཇུག་ཞུ་དགོས་རེད་བ། ད་ཁ་སང་ང་ཚོ་ཨ་ནི་སྐྱེ་བ་སྔ་ཕྱི་སྒྲུབ་པར་བྱེད་པའི་སྐྱེ་བ་སྔ་ཕྱི་གི་ནང་ནས་རེད་ད། སྐྱེ་བ་སྔ་མ་སྒྲུབ་པར་བྱེད་པའི་སྒྲུབ་བྱེད་ཀྱི་རིགས་པ་དེ་ལ་ལྔ་ཡོད་པའི་ནང་ནས། དང་པོ་ང་ཚོ་ད་ཉེར་ལེན་མངོན་སུམ་གྱི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེའི་སྐབས་སུ་དེ་སླེབས་ཡོད་རེད་བ། དེ་འདྲ་ཡིན་ཙང་ཉེར་ལེན་མངོན་སུམ་སྒྲུབ་པའི་རིགས་པ་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ། དེའི་སྐབས་སུ་དེ་ནས་ངས་ཁ་སང་གི་མཚམས་དེ་ནས་མར་མཇུག་མཐུད་ནས་མུ་མཐུད་ནས་ཞུ་ཡ་ཡིན། ད་དང་པོ། ཉེར་ལེན་མངོན་སུམ་ཟེར་མཁན་དེ་སྒྲུབ་པ་ལ་དང་པོ་ག་རེ་སྒྲུབ་དགོས་རེད་ཟེར་ན། ང་ཚོ་ག་རེ་ཟེར་དགོས་རེད། སྐྱེས་མ་ཐག་པའི་དྭངས་ཤིང་གསལ་བའི་གི་རིག་པ་དེ་ང་ཚོ་བློ་ལ་འཆར་ཐུབ་པ་བྱེད་དགོས་རེད། དཔེར་ན་ང་ཚོ་སྐྱེ་བ་སྔ་ཕྱི་ཟེར་མཁན་དེ་སྒྲུབ་འོང་དུས། ངེས་པར་དུ་ཁོ་ཤེས་པའི་རྣམ་གཞག་གི་ཐོག་ནས་འགྲོ་དགོས་རེད་མ་གཏོགས། ཤེས་པའི་རྣམ་གཞག་གི་ཐོག་ནས་སྒྲུབ་མ་ཐུབ་པ་ཡིན་ན་ནི་སྐྱེ་བ་སྔ་ཕྱི་དེ་སྒྲུབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་། ང་ཚོ་ཅིག་གསལ་རིག་གི་ཤེས་པ་ཟེར་ཡ་དེ་གཟུགས་ཅན་ལས་ལོགས་སུ་ཡོད་པ་དེ་ཁ་སང་ངོ་མ་ང་ཚོ་བསྡུས་གྲྭ་གི་སློབ་ཚན་ཁ་ཐུག་ལ་ཤེས་པའི་རྣམ་གཞག་བཤད་དུས་ཙ་ནས་ཡང་། ཤེས་པ་ཁོ་རང་གི་ངོ་བོའི་ཆ་ནས་དགའ་རོགས་ཞུས་ཚར་བ་ཞུས་པ་ཡིན། དེ་འདྲ་ཡིན་ཙང་དང་པོ་སྐྱེ་བ་སྔ་མ་སྒྲུབ་འོང་དུས་ཙ་ནས་དང་པོ་ག་རེ་སྒྲུབ་དགོས་རེད་ཟེར་ན། སྐྱེས་མ་ཐག་པའི་དྭངས་ཤིང་གསལ་བའི་རིག་པ་ཟེར་ཡ་ཅིག་གྲུབ་དགོས་རེད། ཤེས་པ་སྐྱེས་མ་ཐག་པའི་དྭངས་ཤིང་གསལ་བའི་རིག་པ། དཔེར་ན་ད་ང་རང་སོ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 ར་བསམ་བློ་བཏང་། འདིའི་ནང་ལ་སློབ་མ་སོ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 ར་བསམ་བློ་གཏོང་དུས་ཙ་ནས་དཔེར་ན་ཆ་བཞག་ན། སོ་སོ་གིས་དེ་ནི་ག་རེ་ཟེར་དགོས་རེད། གང་ཟག་གཞན་གྱི་ཡིན་ན་འདྲ། རང་ཉིད་ཡིན་ན་འདྲ། ད་རང་ཉིད་ཁ་བོར་བ་གང་ཟག་གཞན་ལ་བསམ་བློ་བཏང་འོང་དུས་སྐབས་ལ། སྐྱེས་མ་ཐག་པའི་རིག་པ་ཅིག་ད་སྐྱེས་མ་ཐག་པའི་རིག་པ་ཟེར་དུས། ཁ་སང་སྔོན་མ་ནས་སྐད་ཆ་བྱུང་བ་ནང་བཞིན་བྱས་ནས་བར་སྲིད་ནས། ཨ་ནི་རྣམ་ཤེས་ཕ་མའི་ཁུ་ཁྲག་ཡིད་སུ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་དེ་ཧ་ཅང་གི་གྲུབ་ཁག་པོ་ཡོད་རེད། དེ་ལས་སླ་པོ་གྲུབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་སྐྱེས་མ་ཐག་པའི་རིག་པ་ཟེར་ཡས་དེ་དེ་འདྲ་ལ་བསམ་བློ་བཏང་དགོས་མ་རེད་ཟེར་བ། སྐྱེས་མ་ཐག་པའི་རིག་པ་དེ་དེ་ལས་སླ་པོ་གྲུབ་ཐུབ་ཀྱི་མ་རེད། དེ་འདྲ་ལ་བསམ་བློ་བཏང་དགོས་མ་རེད། གལ་སྲིད་དེ་གྲུབ་ཐུབ་པ་ཡིན་ན་ད། ཁོ་དེ་གི་གོང་མའི་གི་རིག་པ་དེ་སྐྱེ་བ་སྔ་མའི་རིག་པ་ཆགས་བསྡད་དུས་བར་སྲིད་པའི་རིག་པ་ཆགས་བསྡད་དུས་སྒྲུབ་སླ་པོ་ཡོད་རེད་བ། ཡོད་རེད་དེ་ཡིན་ན་ཡང་། བར་སྲིད་ནི་ཨ་ནི་དཔེར་ན་སྔ་ཕྱི་ལྟ་བུ་ཅིག་ཆ་བཞག་པ་ཡིན་ན་ཕ་མའི་ཁུ་ཁྲག་ཡིད་སུ་ཉིང་མཚམས་སྦྱོར་མ་ཐག་པའི་གི་རྣམ་ཤེས་དང་པོ་དེ་རྩ་ནས་དེ་ང་ཚོ་ཚེ་འདི་གི་རིག་པ་དང་པོ་དེ་དེ་རེད། ཡིད་ཀྱི་དེ་རེད། ཚེ་འདི་གི་རིག་པ་དང་པོ་དེ་དེ་རེད། དེ་ཡིན་ན་ཡང་དེ་ངོས་འཛིན་ལས་སླ་པོ་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་སྐྱེ་བ་སྔ་མ་སྒྲུབ་འོང་དུས་སྐབས་ལ་ང་ཚོ་ཁྱད་གཞི་གི་རིག་པ་ཞིག་དགོས་རེད་བ། ཁྱད་གཞི་གི་རིག་པ་དེ་ཡིན་གཅིག་མིན་གཅིག་དེ་དགོས་ཀྱི་མ་རེད། ད་དུང་ཐབས་ཤེས་གཞན་པ་ཅིག་ཡོད་རེད། ད་ལྟ་ངས་ཞུ་ཡ་དེ་ག་རེ་ཞུ་དགོས་པ་རེད་ཟེར་ན། ཚེ་འདི་ག་ནས་འགོ་བཙུགས་པ་རེད་ཟེར་ན། ཨ་ནི་བར་སྲིད་པའི་རྣམ་ཤེས་དེ་ཕ་མའི་ཁུ་ཁྲག་ཡིད་སུ་ཉིང་མཚམས་སྦྱོར་བའི་ཐོག་མ་ནས་འགོ་བཙུགས་པ་རེད། ད་ངས་སྔ་ཕྱི་ལ་བསམ་བློ་བཏང་དགོས་པ་རེད། ད་སྔ་ཕྱི་ལ་བསམ་བློ་བཏང་ན་གཞན་པ་ཚང་མ་གཅིག་པ་འདྲ་བོ་རེད། བར་སྲིད་ནི་ཨ་ནི་ཚེ་འདི་གི་ཕ་མའི་ཁུ་ཁྲག་ཡིད་སུ་རྣམ་ཤེས་དང་པོ་ཞུགས་དུས། ད་ཚེ་འདི་གི་འགོ་དེ་དེ་དུས་བཙུགས་པ་རེད་བ། ཡིན་ན་ཡང་། རྣམ་ཤེས་ཕ་མའི་ཁུ་ཁྲག་ཡིད་སུ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོའི་གནས་སྐབས་ཀྱི་རྣམ་ཤེས་དེ་ངོས་འཛིན་བྱེད་ཐུབ་ན་ད། དཔེ་མ་སྲིད་ཀྱི་ཡག་པོ་རེད། ཕུན་སུམ་ཚོགས་པའི་ཡན་ལག་དཔེ་དུ་རྒྱས་ཆགས་དེ་རེད། རྒྱུ་མཚན་ག་རེ་ཟེར་ན། དེའི་གི་རིག་པ་གོང་མ་དེ་ཚེ་སྔ་མ་ལ་ཡར་ཐོན་འགྲོ་གི་རེད་བ། དེའི་རིག་པ་གོང་མ་དེ་ད་ག་རང་བར་སྲིད་པའི་རྣམ་ཤེས་ཐ་མ་དེ་ཡིན་ཙང་། དེའི་གི་ཉེར་ལེན་རིག་པ་སྔ་མ་ཅིག་ཡོད་པ་བསམ་བློ་བཏང་འོང་དུས་ནི། ཁོ་རང་ཚེ་སྔ་མའི་བར་སྲིད་པའི་རྣམ་ཤེས་ལ་ཡར་ཐོན་འགྲོ་དུས་ཙང་ནི་ད་ག་རང་སྐྱེ་བ་སྔ་མ་ཆགས་སོང་ཨ། རེད་དེ་ཡིན་ན་ཡང་རྣམ་ཤེས་ཕ་མའི་ཁུ་ཁྲག་ཡིད་སུ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོའི་གནས་སྐབས་ཀྱི་རྣམ་ཤེས་དེ་ལས་སླ་པོ་ངོས་འཛིན་བྱེད་ཐུབ་ཀྱི་མ་རེད། བྱེད་མ་ཐུབ་དུས་ཙང་ནི་ད་ང་རང་ཚོ་གིས་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། ཨ་ནི། ད་ཚེ་འདི་གི་རིག་པ་དང་པོ་ཟེར་ནི། དོན་དངོས་པོའི་གནས་ཚད་ལ་ཚེ་འདི་གི་རིག་པ་དང་པོ་དེ། རྣམ་ཤེས་ཕ་མའི་ཁུ་ཁྲག་ཡིད་སུ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་དེ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་། ང་རང་ཚོ་གིས་ད་ང་ཚོ་ཚང་མ་ཡིན་ད། ང་བྱས་ད་ལྟ་དགེ་བཀྲ་ཤིས་དོན་གྲུབ་སྐད་སྒྱུར་བྱས། ནས་ངའི་སྟེང་གི་སློབ་མ་ཚོ་ཚང་མས་གི་སོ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 ་གི་ཐོག་ནས། ཨ་ནི་རིག་པ་དང་པོ་ཅིག་བསམ་བློ་བཏང་ཤོག་ཨ། རིག་པ་དང་པོ་བསམ་བློ་གཏོང་དུས་ཙང་ནི་ཅི་འདྲ་ཞིག་གཏོང་དགོས་རེད་ཟེར་ན། ཁྱོད་རང་གིས། ཨ་ནི། དཔེར་ན། ག་རེ་ཟེར་དགོས་རེད། གང་ཟག་དེ་གི་རིག་པ་དང་པོ་དེ་འདི་རེད། དཔེར་ན་སྤུ་གུ་འདྲ་བོ་ཅིག་སྐྱེ་གི་ཡོད་ན། རིག་པ་དང་པོ་དེ་འདི་རེད། འདིའི་གོང་ན་རིག་པ་ཡོད་མ་རེད་ཟེར་ཡ་གི་རིག་པ་དེ་ལ་ངོས་འཛིན་བྱས་ན་འགྲིག་གི་རེད། དཔེར་ན་ཁྱོད་རང་གིས་ཨ་མའི་མངལ་ནས་མར་སྐྱེ་འོང་དུས་ཙང་ནི། ག་རེ་ཟེར་དགོས་རེད། གང་ཟག་དེ་གི་སྤུ་གུ་དེ་གི་རིག་པ་དེ་རིག་པ་དང་པོ་རེད། དེའི་གོང་ལ་རིག་པ་ཡོད་པ་དེ་ཁྱོད་རང་གིས་བསམ་བློ་འཁོར་ཐུབ་ཀྱི་མེད་ན། ཨ་ལས་ཁྱོད་རང་གི་ངོ་ལ་ལྟོས་ཏེ་དེ་ནས་འགོ་བཙུགས་ན་འགྲིག་གི་རེད། ཡང་གང་ཟག་གཞན་པའི་གིས་ཨ་མའི་མངལ་ནས་ག་རེ་ཟེར་དགོས་རེད། འགུལ་སྐྱོད་བཏང་གི་ཡོད་རེད་བ། སྤུ་གུ་དེ་ཚོ་འགུལ་སྐྱོད་བཏང་དེ་འདྲ་བྱས་ཡོད་དུས་སྐབས་ལ། དེ་ནས་རིག་པ་དེ་ཨ་མའི་མངལ་ནས་འདུག་ཟེར་ནས་མངལ་ནས་ནི་རིག་པ་ཡོད་པ་དེ་ཡིད་ཆེས་བྱེད། རིག་པ་ཡོད་པ་དེ་ལ་ཚོད་དཔག་བྱེད་ཐུབ་ཀྱི་ཡོད་ན། མངལ་ལ་ཡོད་པའི་རིག་པ་དང་པོ་དེ་ལ་བསམ་བློ་བཏང་ན་འགྲིག་ཡང་མིན་ན་ད་གང་ཟག་སོ་སོ་གི་ད་ཅིག་ཤེས་རབ་དང་དེ་ལ་དཔག་པའི་དེ་ནས་ཡང་ཡ་ཡ་ཡ་དེ་འོ་དེ་ག་ལ་ཡང་ཡང་ཨ་ནི་རིག་པ་ག་ཟེ་ཟེ་དཔག་ད་ད་ལྟ་ང་རང་ཚོ་གི་ཨ་ནི་ངས་ད་ལྟ་ཚེ་འདི་གི་རིག་པ་དང་པོ་དེ་འདི་རེད་ཞེས་འདི་གོང་ངས་བསམ་བློ་འཁོར་ཐུབ་ཀྱི་མི་འདུག་ཟེར་ཡ་གི་རིག་པ་ཅིག་ཡོད་རེད་བ། རིག་པ་དེ་སོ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 ་གི་འདྲ་བྱས་ནས་བསམ་བློ་བཏང་དགོས་རེད། དེ་འདྲ་ཡིན་ཙང་། སོ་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 གི་ད་འདི་གོང་ལ་རིག་པ་མེད། འདི་ནས་རིག་པ་དང་པོ་འགོ་བཙུགས་ཡ་ཡིན་ཟེར་ཡ་གི་དེ་ངེས་པར་དུ་ཁྱད་ཆོས་བཟོ་དགོས་རེད། དེ་ནི་ཚེ་འདི་གི་རིག་པ་དང་པོ་ཡིན་མ་ཡིན་ལ་ཁྱད་པར་གང་ཡང་ཡོད་མ་རེད། སོ་སོ་ངོས་ནས་ཚེ་འདི་གི་རིག་པ་དང་པོ་དེ་དེ་ཡིན། དེའི་གོང་ན་ངས་རིག་པ་དེ་མཐོང་ཐུབ་ཀྱི་མི་འདུག་ཟེར་ཡ་དེ་ནས་འགོ་བཙུགས་དགོས་རེད། ད་དེའི་རིག་པ་དང་པོ་དེ་གང་ཟག་སོ་སོ་ལ་ལྟོས་ཏེ། ཆེས་ཤིན་ཏུ་ཤེས་རབ་ཆེན་པོ་ཡོད་མཁན་གྱི་གང་ཟག་འགའ་ཞིག་ཕ་མའི་ཁུ་ཁྲག་ཡིད་སུ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོའི་གི་རིག་པ་དེ་རིག་པ་དང་པོའི་ངོས་འཛིན་བྱེད་ཐུབ་པ་དེ་འདྲས་སྲིད་ཀྱི་རེད། དེ་ཡིན་ན་ཕུན་སུམ་ཚོགས་པ་དཔེ་དང་རྒྱན་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་སྐྱེ་བ་སྔ་མ་འགྲུབ་པའི་དེ་ཁྱད་གཞི་འཁྱེར་ཡག་གི་རིགས་པ་དེ་ཨ་ནི་ངེས་པར་དུ་དེ་འདྲ་ཅིག་ལ་བསམ་བློ་བཏང་དགོས་རེད། ང་རང་སོ་སོ་གང་ཟག་སོ་སོ་ལ་སྦྱར་ན་འགྲིག་རེད། སོ་སོ་ལ་ཡིན་གཅིག་མིན་གཅིག་སྦྱར་དགོས་མ་རེད། གང་ཟག་གཞན་པ་ཅིག་ལ་བསམ་བློ་གཏོང་ན་ཡང་། འདིའི་རིགས་པ་དང་པོ་དེ་འདི་རེད། འདི་ཡིན་ཆད་མེད་རེད་ཟེར་ནས་བསམ་བློ་བཏང་དུས་ཡིན་གཅིག་མིན་གཅིག་གང་ཟག་སོ་སོ་ལ་སྦྱར་དགོས་མ་རེད། ད་ལྟ་དགེ་བཀྲ་ཤིས་དོན་གྲུབ་ངས་དེ་ཞུ་དགོས་རེད། ད་ལྟ་ང་ཚོ་སྐྱེ་བ་སྔ་ཕྱི་སྐྱེ་བ་སྔ་མ་འགྲུབ་འོང་དུས་ཙང་ནས་ད་ཁྱད་གཞི་བཟུང་ཡག་གི་རིགས་པ་ཅིག་ཡོད་རེད་བ། དེ་ཁྱད་གཞི་བཟུང་ཡག་གི་དེ་རིགས་པ་དེ་མཐར་གཏུགས་ན། ཨ་ནི་རྣམ་ཤེས་ཁུ་ཁྲག་ཡིད་གསུམ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་དེ་རེད། ད་བར་སྲིད་ཟེར་དེ་སྐྱེ་བ་སྔ་མ་རེད། དེ་བསྒྲུབ་བྱ་རེད་བ། གཞི་ནས་སྒྲུབ་དགོས་རེད་བ། ད་ཚེ་འདི་གི་དེ་ནི་ཕ་མའི་ཁུ་ཁྲག་ཡིད་གསུམ་ཉིང་མཚམས་སྦྱོར་དུས། རིགས་པ་ཡོད་པ་དེ་དཔེར་ན་ང་ཚོ་ཅིག་དེང་སང་གི་ཚན་རིག་ལུགས་ནས་བརྟག་དཔྱད་གཏོང་དུས་ཙང་ནས་ཡང་། བོད་ཀྱི་སེམས་ཅན་ཆགས་མཁན་ཡིན་ན་ད་ཁོང་ཚོ་གི་སྐྱེ་བ་སྔ་མ་ནས་མར་འོང་འདུག་ཟེར་གི་མ་རེད། དེ་ཡིན་ན་ཡང་། སྲོག་ཆགས་འདྲ་པོ་འཇིག་མཁན་ཅིག་ཡིན་ན་ཁོ་ཁུ་ཁྲག་ལ་འགྱུར་བ་འགྲོ་གི་ཡོད་པ་དེ་ཧ་གོ་གི་འདུག་ཨ། སྲོག་ཆགས་ལ་འགྱུར་བ་འགྲོ། ཁུ་ཁྲག་ལ་འགྱུར་བ་འགྲོ་གི་ཡོད་པ་དེ་ཧ་གོ་གི་འདུག་ཨ། ཁུ་ཁྲག་ལ་འགྱུར་བ་འགྲོ་གི་ཡོད་པ་དེ་ཧ་གོ་གི་འདུག་ཨ། བྱས་ཙང་དེ་ཟེར་ཡོང་དུས་ང་ཚོ་སྐྱེ་བ་སྔ་མ་སྒྲུབ་པའི་ཁྱད་གཞི་གི་རྣམ་ཤེས་ཅིག་ཡོད་ར། ཁྱད་གཞི་གི་རྣམ་ཤེས་དེ་མཐར་གཏུགས་ན། ཨ་ནི་ཁུ་ཁྲག་ཡིད་གསུམ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་དེ་རེད། ཁུ་ཁྲག་དང་པོ་འདྲེས་དུས་ཀྱི་ད་རྣམ་ཤེས་དང་པོ་ཞུགས་དུས་དེ་རེད། དེ་སྐྱེ་བ་སྔ་མའི་སྐད་ཆ་བཤད་དགོས་མ། ཚེ་འདིའི་འགོ་ཚུགས་ས་དེ་རེད། དེ་རེད། དེ་ང་ཚོ་ལས་སླ་པོ་མཐོང་ཐུབ་ཀྱི་མེད་དུས་ཙང་ནས། ཨ་ནི་ག་རེ་ཟེར་དགོས་རེད། དེ་མཐོང་ཐུབ་ན་ད་མཆོག་ཏུ་གྱུར་པ་རེད། དེའི་གོང་མ་དེ་སྐྱེ་བ་སྔ་མ་རེད་བ། དཔེ་ཡག་ཤོས་དེ་ཆགས་ཀྱི་རེད་བ། དེ་གི་ཉེར་ལེན་སྔ་མ་དངོས་སུ་འགྲོ་ནས་ལང་ཚོ་ཁོ་རང་སྐྱེ་བ་སྔ་མ་ལེན་འགྲོ་གི་རེད་བ། ཡིན་ན་དེ་མཐོང་མ་ཐུབ་ན་ཡང་ང་ཚོ་ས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 ོ་གིས། ཨ་ནི། གང་ཟག་གཅིག་ལ་བལྟ་འོང་དུས། དཔེར་ན་སྤུ་གུ་ཆུང་ཆུང་འདྲ་པོ་གཅིག་ལ་བལྟ་འོང་དུས། ཁོས་ཀྱི་རིགས་པ་དང་པོ་དེ་འདི་ནས་འགོ་བཙུགས་ཤག་འདི་ཡན་ཆད་ལ་ཡོད་མ་རེད་ཟེར་ཡ་གི་སོ་སོ་གི་བསམ་བློ་ནང་ལ་འདི་ཡན་ཆད་ངས་རིགས་པ་བསམ་བློ་གཏོང་ཐུབ་ཀྱི་མི་འདུག་འདི་ནས་རིགས་པ་འདུག་འདི་ཡན་ཆད་ལ་རིགས་པ་ཡོད་མ་རེད་ཟེར་ཡ་དེ། ང་ཚོ་གང་ཟག་སོ་སོ་གི་དེ་ནས་སྐྱེ་བ་སྔ་མ་སྒྲུབ་པའི་ཁྱད་གཞི་དེ་དེ་བཟུང་ན་འགྲིག་གི་རེད། དེ་རྣམ་ཤེས་དེ། དེ་རིགས་པ་དེ། ད་དེ་རིགས་པ་དེ་ལ་བསམ་བློ་གཏོང་རོགས་གྱིས། དེ་ནས་ངས་དེ་རྗེས་མ་དེ་གི་དེ་མུ་མཐུད་ནས་ཞུ་གི་ར། སྐབས་ལ་ང་རང་ཚོ་ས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 ོ་གི་གནད་འགག་ཆེ་བ་དེ། སྐྱེ་བ་སྔ་མ་སྒྲུབ་འོང་དུས་སྐབས་ལ་ང་ཚོ་རིགས་པ་དང་པོ་ཟེར་བསམ་བློ་གཏོང་ཡ་ཅིག་ཡོད་རེད་བ། དེ་གནད་འགག་ཆེན་པོ་དེ་ང་ཚོ་སོ་སོ་གི་འདི་གོང་ལ་ངས་རིགས་པ་མཐོང་ཐུབ་ཀྱི་མི་འདུག་འདི་ནས་རིགས་པ་འགོ་བཙུགས་ཡ་ཡིན་ཟེར་ཡ་གི་དེ་སོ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 ་གི་བསམ་སོ་སོ་གི་དེ་ཡན་ཆད་མཐོང་མི་ཐུབ་པ་རིགས་པ་དེ་ཁྱོད་རང་ཚོ་བསམ་བློ་གཏོང་རོགས་གྱིས། འདི་ཡན་ཆད་ལ་རིགས་པ་མི་འདུག་ད་འདི་ནས་རིགས་པ་འགོ་བཙུགས་ཡ་ཡིན་ས་རེད་ཟེར་ཡ་གི་བསམ་བློ་དེ་དེ་གང་ཟག་སོ་སོ་ལ་གཏོང་སྟངས་མ་འདྲ་བ་ཡོད་རེད། དེ་བསམ་བློ་དེ་བཏང་ན་འགྲིག་གི་རེད། དེ་རིགས་པ་དང་པོ་དེ་ང་ཚོ་བསམ་བློ་བཏང་ན་དེ་ཡིན་ད། ད་དེ་འདྲས་བྱས་འོང་དུས་ད་གཞི་ནས་དེ་ཁྱད་གཞི་དེ་གྲུབ་སོང་བ། དེ་ཁྱད་གཞི་དེ་གྲུབ་འོང་དུས། ད་དེ་རིགས་པ་དང་པོ་ཞིག་འདུག་བ། ང་ཚོ་ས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 ོ་གི་ད་རིགས་པ་དང་པོ་འདི་ཡིན། དེ་གང་ལ་ངས་རིགས་པ་མཐོང་ཐུབ་ཀྱི་མི་འདུག་རིགས་པ་ཡོད་ས་མ་རེད། ཡང་མིན་ན་མཐོང་ཐུབ་ཀྱི་མི་འདུག་ཟེར་དེ་རིགས་པ་དང་པོ་དེ་སོ་སོ་བསམ་བློ་བཏང་། ད་དེ་རིགས་པ་དང་པོ་དེ་ལ་དང་པོ་ད་སློབ་དཔོན་ཆོས་གྲགས་ཀྱིས་དེ་ནས་མཐའ་བཞི་ཏོག་ཙམ་བཀག་ཡོད་རེད། དེ་ངས་གཅིག་ཞུ་ཡ་ཡིན། གནད་འགག་ཆེན་པོ་ཞེ་པོ་རེད། ད་དེའི་རིགས་པ་དང་པོ་དེ་ལ་ནི་དང་པོ་རྒྱུ་ཡོད་རེད་ཡོད་མ་རེད་ཟེར་ནས་བརྟག་དཔྱད་ཅིག་གཏོང་དགོས་རེད། རྒྱུ་མེད་ན་རྩ་ནས་འགྲིག་གི་མི་འདུག་འགྲིག་གི་མེད་པའི་རྒྱུ་མཚན་ག་རེ་ཟེར་ན། གལ་སྲིད་ཁོ་རིགས་པ་དང་པོ་དེ་རེད་ཡག་གི་རྒྱུ་ཅིག་མེད་ན། ཡང་མིན་ན་ཁོ་ག་དུས་ཡིན་ན་ཡོད་དགོས་རེད། ག་རེ་བྱས་ནས། ཁོ་གྲུབ་ཡག་གི་རྒྱུ་དང་རྐྱེན་ག་གེ་དགོས་ཀྱི་མི་འདུག་བ། རྒྱུ་དང་རྐྱེན་ཅིག་ག་གེ་དགོས་ཀྱི་མེད་དུས་སྐབས་ལ་ག་དུས་ཡིན་ན་རྟག་ཏུ་ཡོད་པ་བྱས་ནས་མ་བསྡད་ཡག་ག་རེ་བྱེད་རེད། ཡང་མིན་ན་ག་དུས་ཡིན་ན་མེད་དགོས་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་རང་གྲུབ་ཡག་དེ་ལ་རྒྱུ་རྐྱེན་ག་གེ་དགོས་ཀྱི་མེད་ན། རྐྱེན་ག་གེ་དགོས་ཀྱི་མེད་ན། ག་དུས་ཡིན་ན་མེད་དགོས་རེད། ད་ང་ཚོ་འདུག་སེ་ལྟ་དུས་རིགས་པ་དང་པོ་དེ་མཚམས་མཚམས་ལ་ཡོད། མཚམས་མཚམས་ལ་མེད། དེ་འདྲའི་ཆགས་དེ་ག་རེ་རེད། མཚམས་མཚམས་ལ་ཡོད། མཚམས་མཚམས་ལ་མེད། དེ་འདྲའི་ཆགས་དེ་ག་རེ་རེད། དེ་བཟང་ངན་ཅིག་ཡོད་པའི་རྟགས་དེ་འགོག་ར། བཟང་ངན་ཅིག་ཡོད་པའི་རྟགས་དེ་འགོག་ར། བཟང་ངན་ཅིག་ཏུ་ཁོ་རང་ཕར་འགྲུབ་ཡག་གི་རྐྱེན་དུ་འཕྲད་འོང་དུས་ཁོ་གྲུབ་ཡོང་གི་རེད། འགྲུབ་ཡག་གི་རྐྱེན་དུ་མ་འཕྲད་འོང་དུས་ཁོ་མི་འགྲུབ་པ་ཡིན་ཙང་། ཨ་ནི་ཁོ་དང་པོ་དེ་རིགས་པ་དང་པོ་དེ་ལ་རྒྱུ་ཡོད་རེད་ཡོད་མ་རེད་ཟེར་ན་རྒྱུ་ཡོད་རེད། ད་རིགས་པ་དེའི་ཐོག་ནས་རྒྱུ་ཡོད་པ་སྒྲུབ་ཡོད་རེད། ང་ཚོ་སློབ་དཔོན་ཆོས་གྲགས་ཀྱིས་རྣམ་འགྲེལ་ལེའུ་གཉིས་པའི་གི་དོན་དག་དེ་ངས་སྡོམ་བརྒྱབ་ནས་ཞུ་གི་ཡོད་རེད། ད་དེ་དང་པོ་མཐའ་བཞི་བཀག་གཅིག་དེ་རེད། མཐའ་བཀག་གཅིག་ད་གལ་སྲིད་ཨ་ནི་རྒྱུ་ཡོད་པ་ཡིན་ན་ད་རྒྱུ་དེ་རྟག་པ་རེད་མི་རྟག་པ་རེད། ད་ལྟ་རིགས་པ་དང་པོ་དེ་ལ་རྒྱུ་ཡོད་པ་ཡིན་ན་རྒྱུ་དེ་རྟག་པ་དེ་མི་རྟག་པ་རེད། བརྒྱ་ཆ་100་མི་རྟག་པ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཁོ་རྣམ་ཤེས་ཟེར་མཁན་དེ་ལ་འགྱུར་བ་འགྲོ་ཡ་ཡོད་རེད། གློ་བུར་གློ་བུར་འགྱུར་འགྲོ་གི་རེད་ཁོ། མཚམས་མཚམས་ལ་ཤུགས་ཆེར་འགྲོ་གི་རེད། མཚམས་མཚམས་ལ་ཤུགས་ཆུང་འགྲོ་གི་རེད། མཚམས་མཚམས་ལ་གསལ་འགྲོ་གི་རེད། མཚམས་མཚམས་ལ་མི་གསལ་བ་ཆགས་ཀྱི་རེད། དེ་ཆགས་འོང་དུས་འབྲས་བུ་རྣམ་ཤེས་ཁོ་རང་ལ་དཔེ་འགྱུར་ལྡོག་ཡོད་དུས་རྒྱུ་ལ་འགྱུར་ལྡོག་ཡོད་པ་དེ་བརྒྱ་ཆ་100་ཐག་ཆོད་པ་ཡིན་ཙང་རྒྱུ་མི་རྟག་པ་ཆགས་བསྡད་ཡོད་རེད། ད་རྒྱུ་མི་རྟག་པ་ཡིན་ན་ནི་རྒྱུ་དེ་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་མ་གཏོགས་འགྲོ་ས་ཡོད་མ་རེད། གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ། ད་གལ་སྲིད་གཟུགས་ཀྱི་དེ་ནི་རྣམ་ཤེས་དང་པོ་ད་གིན་ང་ཚོ་བཤད་བསྡད་པའི་རྣམ་ཤེས་དང་པོ་དེ་གི་ཉེར་ལེན་བྱས་པ་ཡིན་ན་གཟུགས་ལ་ ནོར་མཛོད་དེ་ཆུ་ཚོད་གཉིས་མ་གཏོགས་ཡོད་མ་རེད། ད་འོ་ན་ནོར་མཛོད་ཀྱིས་བྱེད་ཀྱི་རེད་པས། ཆུ་ཚོད་ཀྱིས་ག་ཟེར་དགོས་རེད། འདི་བྱེད་ཀྱི་རེད། ཆུ་ཚོད་ཀྱིས་ཉེར་ལེན་བྱེད་ཀྱི་རེད། རེད་བ། ཁོ་རང་ངོ་བོ་འཇིག་ཡག་གི་རྒྱུ་ཅིག་དགོས་ར། མི་རྟག་པ་ཡིན་ན། དང་པོ་ཨ་ལས་མི་རྟག་པ་ར། རྒྱུ་མི་རྟག་པ་ལས་བྱུང་། རྒྱུ་མི་རྟག་པ་ཡིན་ན་100%ཁོ་འགྱུར་བ་འགྲོ་ཡག་གི། ཁོ་རང་ངོ་བོ་འཇིག་ཡག་གི་རྫས་ཅིག་དགོས་རེད་བ། ཁོ་རང་ངོ་བོ་འཇིག་ཡག་གི་རྫས་ཅིག་དགོས་རེད་བ། མི་རྟག་པ་རེད་དེ་ཁོ་མི་རྟག་པའི་ངོ་བོ་ལ་རེག་ཡོང་དགོས་རེད་བ། རེག་ཡོང་དུས་ཁོ་ངོ་བོ་འཇིག་ཡག་གི་རྫས་ཅིག་100%དགོས་དུས་ངོ་བོ་འཇིག་ཡག་གི་རྫས་དེ་གཟུགས་ཤེས་པ་ལྡན་མིན་འདུ་བྱེད་ཟེར་ག་རེ་རེད། གཟུགས་ཡིན་ན་ཆུ་ཚོད་རེད། ནོར་མཛོད་རེད། འདུག་སེ་བྱས་ནས་བརྟག་པ་བྱས་ཡོད་རེད། དང་པོ་དེ་བ་ས་ལགས་ཀྱིས་བཀྲ་ཤིས་བདེ་ལེགས་དགོངས་དག། གལ་སྲིད་ཁོའི་གི་རྒྱུ་དེ་མི་རྟག་པ་ཡིན་ན། ཁོ་རང་གི་རྒྱུ་དེ་མི་རྟག་པ་ཡིན་ན་100%ཁོ་ནི། ཁོ་རང་གི་ངོ་བོ་འཇིག་ཡག་རྫས་ཅིག་དགོས་ཀྱི་རེད་བ། ཁོ་རང་ངོ་བོ་དེ་མི་རྟག་པ་ཡིན་ན་རྒྱུ་མི་རྟག་པ་ཡིན། འབྲས་བུ་མི་རྟག་པ་ཡིན་ན། ཁོ་ཨ་ནི་ངོ་བོ་འཇིག་ཡག་རྫས་ཅིག་དགོས་ཀྱི་རེད་བ། ཁོ་རང་ངོ་བོ་འགྲོ་ཡག་ཉེར་ལེན་ཅིག་དགོས་ཀྱི་རེད་བ། ཉེར་ལེན་ཟེར་དུས་ངོ་བོ་མར་རེག་འགྲོ་ཡག་རྫས་དེ་ལ་ཉེར་ལེན་ཟེར་དགོས་རེད་བ། ཉེར་ལེན་དགོས་དུས་སྐབས་ལ་ད་ཉེར་ལེན་དེ་གཟུགས་ཤེས་པ་ལྡན་མིན་འདུ་བྱེད་ཟེར་ག་རེ་རེད། ཨ་ནི་ཉེར་ལེན་དེ་ལ་གཟུགས་ཡིན་ན་ཆུ་ཚོད་ནོར་མཛོད་རེད་འདུག་ཟེར་འགྲོ་ན། གལ་སྲིད་ཁོ་རང་ཨ་ནི་རྒྱུ་མི་རྟག་པ་ལ་བརྟེན་ནས་སྐྱེ་གི་ཡོད་ན་ཟེར་ད་ཁོ་ཉེར་ལེན་དགོས་རེད། རྒྱུ་རྐྱེན་མི་རྟག་པ་ཡིན་ཙང་ཁོ་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་མེད་ན་འབྲས་བུ་སྐྱེ་ཐུབ་ཁོ་རང་ཡོད་མ་རེད། དེ་ང་ཚོ་ང་རང་ཚོ་མིག་གིས་མཐོང་ཡ་དང་རྣ་བས་གོ་ཡ་དང་དེ་ནས་སྒོ་ལྔས་མྱོང་ཐུབ་ཡ་གི་ག་ས་རེད། ད་ང་ཚོ་ཅིག་འདུ་ཤེས་གང་འདྲ་ཅིག་ཡིན་ན་ཡང་ཉེར་ལེན་མེད་ནས་སྐྱེ་འགྲོ་ཅིག་རྩ་ཉིད་ནས་ཡོད་མ་རེད། དེ་ང་ཚོ་ཧ་གོ་གི་ཡོད་རེད། དེ་ཡིན་ཙང་ཤེས་པ་དེ་ཡང་ཁོ་རང་རྒྱུ་རྐྱེན་མི་རྟག་པ་ཡིན་ན་རྒྱུ་རྐྱེན་རྟག་པ་ཡིན་ན་ཡིན་ཚོད་ལ་ཁ་རེད། རྒྱུ་རྐྱེན་མི་རྟག་པ་ཡིན་ན་ཨ་ནི་ཁོ་ལ་ཉེར་ལེན་ངེས་པར་དུ་དགོས་རེད། ད་ཉེར་ལེན་དགོས་ན་ཨ་ལས་དང་པོ་རིགས་མཐུན་གྱི་ཉེར་ལེན་ཕར་བཞག་ཆོག་ཨ། ཉེར་ལེན་དགོས་དུས་ཙ་ནས་ད་ཉེར་ལེན་དེ་གཟུགས་རེད་ཤེས་པ་རེད་ལྡན་མིན་འདུ་བྱེད་རེད། དེ་བསམ་མ་ནི་འགྲོ་ས་ཡོད་མ་རེད། མི་རྟག་པ་ཡིན་ན། ད་གཟུགས་ཀྱིས་ཉེར་ལེན་བྱེད་ཀྱི་རེད་ཟེར་ན་ཨ་ནི་ཆུ་ཚོད་ཀྱིས་ཉེར་ལེན་བྱེད་ཀྱི་རེད། ནོར་མཛོད་ཀྱིས་ཉེར་ལེན་བྱེད་ཀྱི་རེད། དེ་མགོ་ལས་ཀྱི་རེད། ཁོ་རང་གི་ཉེར་ལེན་དེ་ལ། ཁོ་རང་གི་ཉེར་ལེན་དེ་ལ་ཁོ་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་མ་གཏོགས་མེད། ད་གཟུགས་ཀྱིས་ཉེར་ལེན་བྱེད་པ་ཡིན་ན་ཨ་ནི་ཆུ་ཚོད་དང་ནོར་མཛོད་གང་རུང་གཅིག་གིས་ཉེར་ལེན་བྱེད་དགོས་རེད། ད་འོ་ན་ཆུ་ཚོད་ཀྱིས་ཉེར་ལེན་བྱེད་ཀྱི་རེད། ནོར་མཛོད་ཀྱིས་ཉེར་ལེན་བྱེད་ཀྱི་རེད། དེ་རེད། སྒྲ་མི་ངན་འདྲ་ཆགས་སོང་གི་རེད་དེ་འདྲ། བྱས་ཙང་། ད་ག་རེ་ཟེར་དགོས་རེད། ཨ་ནི། ད་ནོར་མཛོད་ཀྱིས་ཉེར་ལེན་བྱེད་ཀྱི་རེད་ཟེར་ན་རེད་བ། ནོར་མཛོད་ཀྱིས་ཉེར་ལེན་བྱེད་ཀྱི་རེད་ཟེར་ན། ད་ཁ་ཚོ་དེ་རེད། དོགས་པ་ཡོད་ས་དེ་ད། ཡང་མིན་ན་ཨ་མའི་གི་ནོར་མཛོད་ལྔ་པོ་དེ་གིས་ཉེར་ལེན་བྱེད་དགོས་རེད། ཡང་མིན་ན་ཕ་ཡི་ནོར་མཛོད་ལྔ་པོ་དེ་གིས་ཉེར་ལེན་བྱེད་དགོས་རེད། དེ་མ་གཏོགས་འགྲོ་ས་རྩ་ཉིད་ནས་ཡོད་མ་རེད། ནོར་མཛོད་ཀྱིས་ཉེར་ལེན་བྱས་ན། ནོར་ཤེས་དང་པོ་དེ་ནོར་མཛོད་ཀྱིས་ཉེར་ལེན་བྱས་ན་ཟེར་གྱི་ད། ཕ་མའི་ནོར་མཛོད་ཀྱིས། ག་རེ་ཟེར་དགོས་རེད། ཕ་ཡི་གི་ནོར་མཛོད་ལྔ་པོ་དེ་གིས་ཉེར་ལེན་བྱེད་ཀྱི་རེད། མ་ཡི་ནོར་མཛོད་ལྔ་པོ་དེ་གིས་ཉེར་ལེན་བྱེད་ཀྱི་རེད། ཡང་མིན་ན། གང་ཟག་ཁོ་རང་གི་སྐྱེ་བ་སྔ་མའི་གི་ནོར་མཛོད་ལྔ་པོ་དེ་གིས་ཉེར་ལེན་བྱེད་ཀྱི་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད། སྐྱེ་བ་སྔ་མའི་ནོར་མཛོད་ལྔ་པོ་དེ་གིས་ཉེར་ལེན་བྱས་ན་སྐྱེ་བ་སྔ་མ་ཡོང་འགྲོ་གི་འདུག་ཨ། ནོར་མཛོད་ལྔ་པོ་དེ་གིས་ཉེར་ལེན་བྱེད་ཀྱི་མ་རེད་ལ། གལ་སྲིད་བྱས་ན་སྐྱེ་བ་སྔ་མ་གྲུབ་འགྲོ་གི་འདུག་ཨ། ད་དོགས་པ་ཆེ་ས་དེ་ག་རེ་ཡོད་རེད་ཟེར་ན། ང་ཚོ་ད་ལྟ་ཚེ་སྔ་མ་ལ་བསམ་བློ་གཏོང་དགོས་མ་རེད། ད་ཚེ་འདི་ལ་བསམ་བློ་གཏོང་དུས་ཕ་མའི་གི་ནོར་མཛོད་ལྔ་དེ་མ་གཏོགས་ཡོད་མ་རེད། ད་ཕ་མའི་གི་ནོར་མཛོད་ལྔ་པོ་དེ་ཨ་ནི་ང་ཚོ་སྤུ་གུ་གིས་ཉེར་ལེན་བྱེད་ཐུབ་རྩ་ཉིད་ནས་ཡོད་མ་རེད། སྤུ་གུས་ཉེར་ལེན་བྱེད་ཐུབ་རྩ་ནས་ཡོད་མ་རེད། ཕ་མའི་གི་ནོར་མཛོད་ལྔ་པོ་དེ་དཔེར་ན་ཨ་མའི་གི་མིག་སོགས་དབང་པོ་ལྔ་དེ་སྤུ་གུའི་རྣམ་ཤེས་དང་པོའི་གི་ངོ་བོར་ཆེམ་ཆེམ་སུ་འགྲོ་དགོས་རེད། འགྲོ་ཐུབ་ཁོ་རང་ཡོད་མ་རེད། དེ་ནང་བཞིན་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། པ་ཕའི་གི་ནོར་མཛོད་ལྔ་པོ་དེ་ཨ་ནི་སྤུ་གུའི་གི་དེ་ནི་རྣམ་ཤེས་དང་པོ་དེ་གི་ཉེར་ལེན་ག་འདྲས་སུ་འགྲོ་དགོས་རེད། དེ་འགྲོ་ཐབས་ཁོ་རང་ཡོད་མ་རེད། དེ་འགྲོ་ན་རིགས་པ་དང་མཐུན་གི་ཡོད་མ་རེད། དེ་འགྲོ་བ་ལ་འགྲེལ་བཤད་རག་གི་ཡོད་མ་རེད། དེ་གཅིག་རེད། ཕྱོགས་གཞན་པ་གཅིག་ནས་བསམ་བློ་གཏོང་དུས་ཙང་ནས། ག་རེ་ཟེར་དགོས་རེད། ཕ་མའི་གི་ནོར་མཛོད་ལྔ་པོ་དེ། དཔེར་ན་ང་ཚོ་ནོར་མཛོད་ཟེར་མཁན་དེ་ག་འདྲས་ཆགས་དགོས་ཟེར་ན་བགོ་བཤའ་བཏང་ཡོད་མ་རེད། དུམ་བུ་དུམ་བུ་བཏང་ཡོད་མ་རེད། དཔེར་ན། ང་ཚོ་ལུས་འདྲ་པོ་བྱས་ན་དུམ་བུ་བཏང་ཡོད་རེད། དཔེར་ན་ལུས་འདྲ་པོ་བྱས་ན་དུམ་བུ་དེ་འདྲས་བཏང་ཡོད་རེད། ཕྱོགས་གཅིག་འདི་ནས་ཉེར་ལེན་འགྲོ་གི་རེད་ད། ཕྱོགས་གཅིག་ཉེར་ལེན་མ་འགྲོ་ན་ལྷག་གི་རེད་ད་ཟེར་ཡ་འདྲ་པོ་དེ་འདྲས། ཆུ་ཚོད་འདྲ་པོ་དེ་འདྲས་ཡིན་ན་འདུག་བ། འཇག་མ་འདྲ་པོ་དེ་འདྲས་ཡིན་ན། འདམ་བག་གི་ཕྱོགས་གཅིག་བུད་མེད་ངོ་བོ་འགྲོ། ཕྱོགས་གཅིག་མ་འགྲོ་ན་ལྷག་ཡ་དེ་འདྲས་འདུག་བ། ནོར་མཛོད་དེ་འདྲས་ཡོད་མ་རེད། ཁོ་ཐོགས་མེད་ཡིན་ཙང་། ནོར་མཛོད་དེ་གལ་སྲིད་སྤུ་གུའི་གི་རྣམ་ཤེས་དང་པོ་དེ་གི་ཨ་མའི་མངལ་ན་ཆགས་པའི་སྤུ་གུའི་རྣམ་ཤེས་དང་པོ་དེ་གི་ཉེར་ལེན་སོང་བ་ཡིན་ན། དེ་ནི་སྤུ་གུ་དེ་སྐྱེས་ཚར་དུས་སྐབས་ལ་ཕ་མའི་གི་དེ་ནི་ནོར་མཛོད་ལྔ་མེད་མཁན་ཆགས་འགྲོ་གི་རེད། ཆགས་འགྲོ་གི་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་ཁོ། ཨ་ནི། སྤུ་གུའི་གི་རྣམ་ཤེས་དང་པོའི་ངོ་བོ་ལ་འགྱུར་འགྲོ་གི་རེད། འགྱུར་འགྲོ་གི་རེད། ད་འོ་ན། ཅིག་ཕྱེད་ཀ་ཕྱེད་ཀ་བགོ་བཤའ་འདྲ་པོ་བཏང་ཡོད་རེད་ཟེར་ན་ཡོད་མ་རེད། ཕྱི་རོལ་གྱི་གཟུགས་ཅན་འདྲ་པོ་བྱས་ན་དེ་འདྲའི་བགོ་བཤའ་བཏང་ཡོད་རེད་མ་གཏོགས་དབང་པོ་ཟེར་མཁན་དེ་ཡོད་མ་རེད་བ། དེ་འདྲས། དབང་པོ་སྐྱེ་ཐུབ་མེད། དབང་པོ་འོད་དང་དྭངས་པ་ཡིན། དེ་བས་ཐོགས་མེད་ཡིན། དེ་འདྲས་བྱེད་དུས་སྐབས་ལ་ཨ་ནི། བགོ་བཤའ་བཏང་འདྲ་པོ་དེ་འདྲས་ཡོད་མ་རེད། མེད་དུས་སྤུ་གུ་མར་སྐྱེས་ཚར་བའི་རྗེས་ལ་ཡང་ད་ལྟ་དེ་ཨ་མའི་དབང་པོ་མཐོང་ཐོས་ལྷག་བསྡད་ར། སྒོ་ལྔའི་རྣམ་ཤེས་སྐྱེ་གི་ཡོད་ར། མིག་དབང་པོ་ལྷག་བསྡད་ར། གཙང་མ་ལྷག་བསྡད་ཡོད་ར་བ། དེ་འདྲས་ཡིན་ཙང་། ཕ་མའི་གི་དེ་ནི་ནོར་མཛོད་ལྔ་པོ་དེ་སྤུ་གུའི་གི་རྣམ་ཤེས་ཀྱི་ཉེར་ལེན་འགྲོ་ཐུབ་རྩ་ནས་ཡོད་མ་རེད་ཟེར། དེ་གཅིག་རེད། ད་དེ་ལ་སྒྲུབ་བྱེད་ཀྱི་རིགས་པ་རྒྱ་ཆེན་པོ་ཡོད་རེད། དེ་ངས་ད་ལྟ་མདོར་བསྡུས་ཅིག་ཞུས་པ་ཡིན། ཨ་ནི། ད་ཆུ་ཚོད་ཀྱིས་ཉེར་ལེན་བྱས་པ་ཡིན་ན། ད་ཆུ་ཚོད་ཀྱིས་ཉེར་ལེན་བྱས་པ་ཡིན་ན་སྔ་ཕྱི་གི་དབང་དུ་བྱས་ན་ད། དོགས་པ་ཆེ་ས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཕག་མོའི་ཁུ་ཁྲག་མ་གཏོགས་ཡོད་མ་རེད། སྔ་ཕྱི་ཡིན་ན་ཕག་མོའི་ཁུ་ཁྲག་རང་ལ་དོགས་པ་ཡོད་རེད་མ་གཏོགས་གཞན་པ་དོགས་པ་ཅི་ཡང་ཡོང་གི་མ་རེད། ཤ་གཟུགས་ཀྱི་ཉེར་ལེན་བྱས་པ་ཡིན་ན། ཨ་ནི་ཕག་མོའི་ཁུ་ཁྲག་གི་ཉེར་ལེན་བྱེད་ཡ་དེ་མ་གཏོགས་དོགས་པ་གཞན་པ་ཡོང་གི་མ་རེད། སྔ་ཕྱི་ཡིན་ན་ཡོད་མ་རེད་བ། དེ་ནི་ག་ས་ཨ་མ་དེ་མངལ་ལ་ཆགས་པའི་སྤུ་གུ་དེ་གི་རྣམ་ཤེས་དང་པོ་དེ། ཨ་ནི་ཕག་མོའི་ཁུ་ཁྲག་གི་ནང་ནས་མར་སྐྱེ་འཇུག་བྱས་ཙང་ཁུ་ཁྲག་གི་ཉེར་ལེན་བྱེད་པ་དེ་རང་ལ་དོགས་པ་ཡོད་རེད་མ་གཏོགས། ཕྱི་རོལ་གྱི་རི་ར་བ་ཁོ་གཅིག་གི་ཉེར་ལེན་བྱེད་ཡ་དང་ཤེལ་དུང་དང་དེ་འདྲ་གི་ཚིག་ཉེར་ལེན་བྱེད་ཡ་དེ་ལ་དོགས་པ་ཁོ་རང་མེད་པ། སྔ་ཕྱི་བསམ་བློ་བཏང་ན། དེ་འདྲ་ཡིན་ཙང་ཤ་གཟུགས་ཀྱི་ཉེར་ལེན་བྱས་ན་མཐའ་བཀག་པ་ཡིན་ན་དོགས་པ་ཆེ་ཤོས་དེ་ཕག་མོའི་ཁུ་ཁྲག་དེ་ལ་ཡོད་རེད། ཁུ་ཁྲག་ལས་གཞན་པའི་ལ་དོགས་པ་ཡོད་མ་རེད། ད་ཁུ་ཁྲག་གི་ཉེར་ལེན་བྱེད་པ་ལ་བརྟེན་ནས་ཨ་ནི་རྣམ་ཤེས་དང་པོ་དེ་སྐྱེ་གི་རེད་པས་ཟེར་ན་ད་དེ་རེད། ད་དེ་བྱས་ན་འགྲིག་གི་རེད་པས་ཟེར་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་བྱས་ན། ད་དེ་བྱས་ན་དེ་གི་ཉེར་ལེན་བྱེད་པ་ལ་བརྟེན་ནས་མི་འབྱུང་ཡ་དེ་ལ་ད་དཔེ་ཧ་ག་ས་བསམ་བློ་དཔེ་མང་པོ་བཏང་ཡོད་རེད། རིགས་པ་མང་པོ་ཡོད་རེད། ད་རིགས་པ་གཅིག་དེ་ག་རེ་རེད་ཟེར་ན། རིགས་པ་དེ་ནང་ནས་རིགས་པ་གནད་འགག་ཆེ་ཤོས་གཅིག་དེ་ག་རེ་རེད་ཟེར་ན། གཅིག་དེ་ག་རེ་ཡོད་རེད་པས་ཟེར་ན། དཔེར་ན་ཆ་བཞག་ན། སྤུ་གུའི་རྣམ་ཤེས་དེ་གསལ་རིག་རེད། མྱོང་བ་གསལ་རིག་རེད། མྱོང་བའི་ངོ་བོ་རེད། ཕག་མོའི་ཁུ་ཁྲག་ཟེར་མཁན་དེ་གཟུགས་ཅན་ཐོགས་བཅས་རེད། བེད་ཁོ་རང་ཐོགས་བཅས་རེད། དཔེར་ན། ཨ་ནི་ལག་པའི་ཐོག་ནས་ཐུག་རྒྱུ་ཡོད་མཁན། རེག་རྒྱུ་ཡོད་མཁན། ཐོགས་རྒྱུ་ཡོད་མཁན། ཁོ་སྤུ་གུའི་ཐོགས་འགྲོ་མཁན། མྱོང་བ་གསལ་རིག་ཟེར་མཁན་གྱི་རྣམ་ཤེས་ཀྱི་སྤུ་གུའི་རྣམ་ཤེས་ཀྱི་རིག་པ་དང་པོ་དེ་མྱོང་བ་གསལ་རིག་རེད། གསལ་རིག་རེད། གསལ་རིག་ཡིན་དུས་ཙང་ནས་དེ་ནི་ཕེ། དེ་རྒྱུ་དེ་དང་དེའི་འབྲས་བུ་གཉིས་དེ་རྩ་བ་ཉིད་ནས་མཐུན་གྱི་ཡོད་མ་རེད། དཔེར་ན་ཆ་བཞག་ན་ཚ་གྲང་ནང་བཞིན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཉེར་ལེན་འགྲོ་སྲིད་ཀྱི་མ་རེད། རེད་བ། དཔེར་ན་ཆ་བཞག་ན་ང་རང་ཚོ་ཕྱི་རོལ་གྱི་དཔེ་ལ་ཆ་བཞག་ནས་སྐད་ཆ་བཤད་པ་ཡིན་ན། སངས་རྒྱས་ཁོ་རང་གི་མདོ་ཁོ་རང་ནང་བསྟན་འདུག་བ། ང་ཚོ་ཚ་བ་འདྲ་བོ་ཅིག་ཡིན་ན། ཚ་བའི་ས་བོན་ལ་བརྟེན་ནས་ཚ་བ་སྐྱེ་གི་རེད། དཔེར་ན་སི་པན་འདྲ་བོ་དེ་འདྲ་ཡིན་ཟེར་བ། ཚ་བའི་ས་བོན་གཅིག་ལ་བརྟེན་ནས་ཚ་བ་སྐྱེ་གི་རེད། མངར་བའི་གི་ས་བོན་གཅིག་ལ་བརྟེན་ནས་མངར་བ་སྐྱེ་གི་རེད། སྐྱུར་མོ་གི་ས་བོན་ལ་བརྟེན་ནས་སྐྱུར་མོ་སྐྱེ་གི་རེད། ཨ་ནི་དེ་ནང་བཞིན་བྱས་ནས་ནས་ཀྱི་ས་བོན་ལ་བརྟེན་ནས་ནས་ཀྱི་མྱུ་གུ་སྐྱེ་གི་རེད། ཨ་ནི་འབྲས་ཀྱི་ས་བོན་ལ་བརྟེན་ནས་འབྲས་ཀྱི་མྱུ་གུ་སྐྱེ་གི་རེད། ཨ་ནི་མ་རྨོས་པའི་ལོ་ཏོག་ཡོད་རེད་བ། དེའི་ས་བོན་ལ་བརྟེན་ནས་དེའི་མྱུ་གུ་སྐྱེ་གི་རེད་མ་གཏོགས། འབྲས་ལ་བརྟེན་ནས་ནས་སྐྱེ་གི་མ་རེད། ནས་ལ་བརྟེན་ནས་འབྲས་སྐྱེ་གི་མ་རེད། མངར་བ་ལ་བརྟེན་ནས་ཁ་བ་སྐྱེ་གི་མ་རེད། ཁ་བ་ལ་བརྟེན་ནས་མངར་བ་སྐྱེ་གི་མ་རེད། ཚ་བ་ལ་བརྟེན་ནས་མངར་བ་སྐྱེ་གི་མ་རེད། སོ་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 གི་རྒྱུ་དེ་ང་ཚོ་མིག་གིས་མཐོང་བསྡད་རྒྱུ་གི། ང་ཚོ་ངས་ཁྱོད་རང་ཚོ་ལ་སྐད་ཆ་དྲིས་ན། ང་ཚོ་ད་ལྟ་བར་དུ་སོ་སོ་གིས་མཐོང་བསྡད་ཡ་དེ་ལ་ཕར་ཅིག་ལྟ་ད་ཁྱོད་ཚོ་གིས། འདི་བཞིན་གང་ཅི་བྱས་ན་ཡང་ཁོ་རང་དང་མཐུན་པའི་རྒྱུ་གཅིག་ལ་བརྟེན་ནས་བྱེད་རྒྱུ་རྐྱང་རྐྱང་མ་གཏོགས་ཅིག་གིས་མི་མཐུན་པའི་རྒྱུ་ལ་བརྟེན་ནས་རྩ་ནས་བྱུང་གི་མ་རེད། དེ་འདྲ་ཡིན་ཙང་མྱོང་བའི་ངོ་བོ་ཡིན་བསྡད་མཁན་གྱི་གསལ་རིག་དེ་ཨ་ནི་དཔེ་ཐོགས་བཅས་ཡིན་བསྡད་མཁན་གྱི་ཕག་མོའི་ཁུ་ཁྲག་ཅིག་ལ་བརྟེན་ནས་ཅི་འདྲ་སེ་བྱུང་དགོས་རེད། ཉེར་ལེན་ཟེར་གྱི་དང་ཉེར་ལེན་དེ་བྱུང་ཐུབ་ཀྱི་མ་རེད་ཟེར་ནས་དེ་རིགས་པ་གཅིག་རེད། གཉིས་པ་དེ་ལ་ག་རེ་ཡོད་རེད་པས་ཟེར་ན། དཔེར་ན་ཆ་བཞག་ན་ད་ཁུ་ཁྲག་རང་གི་ཉེར་ལེན་བྱེད་པ་ལ་བརྟེན་ནས་བྱུང་བ་བྱས། སོ་སོ་གི་རྣམ་ཤེས་ཀྱི་ཅིག་སྐྱེ་བ་སྔ་མའི་རྣམ་ཤེས་དང་དེ་འདྲའི་སྔོན་དུ་འགྲོ་མེད་ན། དཔེར་ན་ཆ་བཞག་ན་ཕག་མོའི་ཁུ་ཁྲག་གཅིག་ལ་བརྟེན་ནས་བྱུང་རྒྱུ་གི་སྤུ་གུ་མཚེ་མ་ཡོད་རེད་པ། ཕག་མོའི་ཁུ་ཁྲག་གཅིག་ལ་བརྟེན་ནས་བྱུང་རྒྱུ་གི་སྤུ་གུ་མཚེ་མ་དེ་གས་དེ། ཁོ་རྒྱུ་ཐ་མ་གཅིག་རེད། ཁུ་ཁྲག་གཅིག་རེད། ག་རེ་བྱས་ནས་ཨ་ནི་སྤུ་གུ་དེ་གཉིས་གཤིས་ཀ་རྦད་དེ་ཁོ་རང་གནམ་ས་ལྟ་བུའི་ཁྱད་པར་ཡོད། གཅིག་དེ་གཤིས་ཀ་ཧ་ཅང་རྩུབ་པོ། གཅིག་དེ་གཤིས་ཀ་ཧ་ཅང་འཇམ་པོ་དེ་འདྲའི་ཡོང་དེ་ག་རེ་བྱས་པ་རེད། ཁོ་རང་དེ་འདྲའི་སྤུ་གུ་སྐྱེས་ནས་བི་གའི་ཏོག་ཙམ་ཅིག་འགུལ་སྐྱོད་རྒྱག་ཐུབ་དུས་ནས་གཤིས་ཀ་མི་འདྲ་བ་ཡོང་གི་ཡོད་རེད་བ། དེ་བརྒྱ་ཆ་100་ང་ཚོ་མཐོང་ཐུབ་ཡོད་རེད་བ། དེ་འདྲས་ཡོང་སྲིད་ཀྱི་མ་རེད། ཁོ་རྒྱུ་གཅིག་རང་རྒྱུ་གཅིག་རང་གཅིག་རེད་བ། རྒྱུ་གཅིག་རང་གཅིག་ཡིན་དུས་སྐབས་ལ་འབྲས་བུ་མི་འདྲ་བ་གཉིས་གང་ཅི་སེ་ཡོང་གི་རེད། དེ་བྱེད་དུས་ཙང་ནས་ང་རང་ཚོ་ཨ་ནི། ཕ་མ་གཅིག་ལ་བརྟེན་ནས་སྤུ་གུ་མཚེ་མ་གཉིས། ཨ་མ་གཅིག་ལ་བརྟེན་ནས་སྤུ་གུ་མཚེ་མ་གཉིས་སྐྱེས་ཡོད་ན། ཕ་གཅིག་བྱས། ཨ་མ་གཅིག་ལ་བརྟེན་ནས་སྤུ་གུ་མཚེ་མ་གཉིས་སྐྱེས་ཡོད་ན། དེ་གི་སེམས་ཀྱི་འཁྱེར་སོ་དང་གཤིས་ཀ་མི་འདྲ་བ་དེ། ཁོ་རང་གི་གཤིས་ཀ་དེ་དང་ཆ་མཚུངས་པའི་གོམས་པ་ཅིག་སྐྱེ་བ་སྔ་མ་སྔོན་ནས་འགྲོ་དགོས་པ་དེའི་ཐོག་ནས་ཡོང་དགོས་པ་རེད་མ་གཏོགས། ཨ་ནི་ཚེ་འདི་རང་ཕ་མའི་ཁུ་ཁྲག་ལ་བརྟེན་ནས་བྱུང་རྒྱུ་ཡིན་ན་རྒྱུ་གཅིག་རེད་བ། རྒྱུ་ཉེར་ལེན་གཅིག་རེད་བ། ལྷན་ཅིག་བྱེད་རྐྱེན་གཅིག་རེད་བ། ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་གཅིག་ཡིན་ཏེ། ང་ཚོ་ཕྱི་རོལ་ལ་མཐོང་དེ་ཅ་ལག་ཡོད་ཚུལ། ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་གཅིག་ཡིན་ན་འདྲ་པོ་འདྲ་པོ་གཅིག་ཡོང་གི་འདུག་མ་གཏོགས་རྦད་དེ་གནམ་ས་ལྟ་བུ་མི་འདྲ་བ་གཉིས་ཡོང་གི་མི་འདུག་བ། དེ་ག་རེ་བྱས་པ་རེད་ཟེར་བ། བཟོ་ལྟ་གི་ཆ་ནས་ཡིན་ན་ཡང་གཅིག་རྦད་དེ་ག་རེ་ཟེར་དགོས་རེད། གཟུགས་བཟང་པོ་དང་གཅིག་གཟུགས་ངན་པ་ཆགས་ཡ། ད་དེ་ཨོ་ཟེར་རེད། གཤིས་ཀ། སེམས་ཀྱི་གཤིས་ཀ་དེ་རྦད་དེ་གནམ་ས་ལྟ་བུའི་ཁྱད་པར་ཡོང་དེ་ག་རེ་བྱས་པ་རེད། དེ་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་དེ་ཚོ་ནི་སློབ་དཔོན་ཆོས་གྲགས་ཀྱི་དེ་ནི་རྣམ་འགྲེལ་གྱི་རིགས་པ་ཆགས་བསྡད་ཡོད་རེད། ད་སློབ་དཔོན་ཆོས་གྲགས་ཀྱི་རྣམ་འགྲེལ་གྱི་རིགས་པ་མ་ཡིན་པའི་གི་དེ་རིང་སང་ཉིན་གྱི་རིགས་པ་གསར་པ་ཅིག་ག་རེ་རྙེད་དགོས་རེད་ཟེར་ན། དེ་ནི་ཁ་སང་ངས་ཆོས་ཞུས་པ་ཡིན་པ་དེ་ཧ་ཅང་གནད་འགག་ཆེན་པོ་རེད། དེ་ད་ལྟ་ངས་ད་ལྟ་བཤད་བསྡད་པ་ད་ལྟ་ངས་བཤད་འགྲོ་བྱེད་ཡ་གི་སྐད་ཆ་དེ་ཡིན་གཅིག་མིན་གཅིག་སེལ་བཞག་དགོས་རེད། དེ་ད་ག་ཟེ་མ་རེད། ད་ང་ཚོ་ཅིག་ཚན་རིག་པ། ང་ཚོ་ག་རེ་ཟེར་དགོས་རེད། ཅིག་ཕལ་པ་ཅིག་དང་། ནང་པའི་ང་ཚོ་ག་རེ་ཟེར་དགོས་རེད། ཡང་ཅིག་དཔེ་ཆ་ལྟ་མཁན་གང་ཟག་ཕལ་པ་ཅིག་གི་བགྲོ་གླེང་བྱེད་ཆོག་དེ་འདྲ་མ་རེད་ད། ཚན་རིག་པ་ཡིན་ན་དཔེ་དེ་འཛམ་གླིང་གི་ཐོག་ལ་ནི་སྐད་གྲགས་ཡོད་མཁན། དཔེར་ན་ཆ་བཞག་ན་ང་ཚོ་ཚན་རིག་གི་ང་ཚོ་དངོས་ཁམས་ཀྱི་ཐོག་ནས་ང་ཚོ་དེ་ཞི་བདེ་གི་དེ་ག་ས་དེ་ནོ་བེལ་གྱི་གཟེངས་རྟགས་ཐོབ་མྱོང་མཁན། དེ་འདྲའི་གི་ཚན་རིག་པ་དཔེ་སྐད་གྲགས་ཆེན་པོ་ཡོད་མཁན་དེ་འདྲ་རེད་ད། དེ་ཡང་ཚོགས་འདུ་དེ་ཡང་ད་ག་སེ་ཚོགས་འདུ་ཆུང་ཆུང་མ་རེད། དཔེ་ད་ག་སོ་རེད། ཚན་རིག་པ་ཕྱི་རྒྱལ་ནས་ཡིན་ན་ཚན་རིག་པ་མང་པོ་ཕེབས་ས་གི་གནས་མང་པོ་ཕེབས་ཡོད་པ་དང་། འདི་ནས་ཡིན་ན་ཡང་དཔེར་ན་ཆ་བཞག་ན་ང་རང་ཚོ་གདན་ས་གསུམ་གྱི་མཚན་པའི་དཔེ་མཁས་པ་སྐད་གྲགས་ཆེན་པོ་ནང་པའི་གི་མང་པོ་ཡོད་སའི་གི་དཀྱིལ་འཁོར་གྱི་ནང་ལ་སྐད་ཆ་དྲིས་ཏེ་ག་རེ་དྲིས་ཡོད་རེད་ཟེར་ན། ངས་ཁ་སང་ཞུས་པ་ཡིན་པ། དཔེར་ན་ཕ་མ་གཉིས་ཀྱི་མངལ་སྐྱེ་མེད། ང་ཚོ་ཕ་ཡི་སྤུ་གུ་ཆགས་ཡག་གི་དེ་ལུས་སྐྱེ་མེད། ཁུ་བ་སྐྱེ་མེད། ཨ་མའི་གི་དེ་ནི་ག་རེ་ཟེར་དགོས་རེད། མངལ་སྐྱེ་མེད། དཔེ་ད་ག་སོ་ཁྲག་སྐྱེ་མེད། དེ་འདྲའི་གི་ཁུ་ཁྲག་དེ་ཨ་མའི་མངལ་ལ་འདུས་ཡོང་དུས། བྱས་ཙང་མངལ་ཡིན་ན་འདྲ། ཕ་གི་ཁུ་བ་དང་མ་ཡི་ཁྲག་དང་དེ་འདུས་པའི་གི་བརྒྱུད་རིམ་དེ་ཚོ་ཚན་རིག་རང་གིས་བརྟག་དཔྱད་གཏོང་འོང་དུས་སྐབས་ལ། གཅིན་ཟེར་མཁན་དེ་རྩ་བ་ཉིད་ནས་ཐོབ་ཐུབ་ཀྱི་ཡོད་མ་རེད། ཡོད་མ་རེད་དེ། ཕ་མ་ཟུར་གཉིས་ཡོད་ན། བྱས་ཙང་ཕ་མ་རིགས་གཅིག་ལ་སྲོག་ཆགས་ཆགས་ཡོང་གི་རེད། སེམས་ཅན་ཆགས་ཡོང་གི་རེད། ཕ་མ་རིགས་གཅིག་ལ་སྲོག་ཆགས་ཆགས་ཐུབ་ཀྱི་ཡོད་མ་རེད། སེམས་ཅན་ཆགས་ཐུབ་ཀྱི་ཡོད་མ་རེད། དེ་ག་རེ་བྱས་པ་རེད། སྐད་ཆ་དྲིས་པ། ད་དེ་ག་རེ་བྱས་པ་རེད་སྐད་ཆ་དྲིས་ཏེ། ད་ལྟའི་བར་དུ་ད་ལྟ་དེ་འདྲའི་གི་སྙན་གྲགས་ཆེ་བའི་ཚན་རིག་པ་དེ་ཚོ་གིས་ཀྱང་དེ་ལན་རག་གི་ཡོད་མ་རེད། ད་དེ་ད་ལྟའི་བར་དུ་ལན་ཡོད་མ་རེད། ལན་རྙེད་གི་ཡོད་མ་རེད། བྱས་ཙང་། གཅིག་པ་གཅིག་རྐྱང་རེད། ཕ་མ་གཞན་པ་གཉིས་པོ་དེ་མངལ་སྐྱེ་མེད་དང་ཁུ་ཁྲག་སྐྱེ་མེད་ཡིན་པ་དང་། གཞན་པ་གཅིག་དེ་ཁུ་ཁྲག་སྐྱེ་མེད་དང་མངལ་སྐྱེ་མེད་ཡིན་པ་གཅིག་པ་གཅིག་རྐྱང་ཡིན་ན་ཡང་ཁུ་ཁྲག་འདི་ན་སྤུ་གུ་རེག་ཐུབ་ཀྱི་ཡོད་མ་རེད། དེ་རེག་མི་ཐུབ་དུས་སྐབས་ལ་ག་རེ་བྱས་ནས་དེ་རེག་ཐུབ་ཀྱི་མ་རེད། ག་རེ་བྱས་ནས་དེ་རེག་ཐུབ་ཀྱི་མ་རེད། ང་རང་ཚོ་ནང་པའི་ངོས་ནས་ག་སོགས་རེད། དེ་ཚོ་སྐད་ཆ་དྲིས་འོང་དུས་སྐབས་ལ་དེ་ལན་རག་གི་ཡོད་མ་རེད། བྱས་ཙང་ང་དེ་ལན་མ་རག་པ་དུས་སྐབས་ལ་ད་ད་ལྟ་ང་ཚོ་ཁུ་ཁྲག་གཉིས་པོ་དེ་ཨ་མའི་མངལ་ལ་ཆགས་པའི་སྤུ་གུའི་རྣམ་ཤེས་དེ་གི་ཉེར་ལེན་ཡིན་ན། ད་རྒྱུ་ཚོགས་ཚང་ཡོད་རེད་བ། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཡོངས་རྫོགས་ཆ་ཚང་ཚང་ཡོད་རེད་བ། རྒྱུ་ཚོགས་ཚང་བ་དེ་འབྲས་བུ་ག་རེ་བྱས་ནས་འགྲུབ་གི་མ་རེད། དེ་རེད་ད་སྐད་ཆ་དེ། ད་ང་ཚོ་ནང་པའི་ངོས་ནས་ག་རེ་ཡོད་རེད་ཟེར་ན། དེ་ལ་རྒྱུ་གསུམ་པ་གཅིག་དགོས་རེད་ཟེར། མདོ་ཁོ་རང་ནང་ལ་དྲི་ཟ་ཉེ་བར་གནས་པ་ཟེར་ཡ་དེ། བར་དོ་བའི་རྣམ་ཤེས་དེ། ཕ་མའི་ཁུ་ཁྲག་ནང་ལ་ཕར་ཞུགས་ཐུབ་མཁན་ཅིག་དགོས་རེད། དེ་ཞུགས་ཐུབ་ཡ་ཁོ་ལ་ལས་འབྲས་མེད་ན་ལས་མེད་ན། ཨ་ནི་རྒྱུ་གསུམ་པ་དེ་ཚང་ཡོད་མ་རེད། ད་ལྟ་ང་ཚོ་ཚན་རིག་གི་ཐོག་ནས་བྱས་ན། བར་དོ་ཡི་རྣམ་ཤེས་ཕ་མའི་ཁུ་ཁྲག་ནང་ཕར་འཛུལ་ཡ་གི་བསམ་བློ་དེ་ཁོ་ཚོ་འཁོར་ཐུབ་ཀྱི་ཡོད་མ་རེད་པ། དེ་མེད་དུས་འོ་དེ་ཧ་ཅང་གི་ཁུ་ཁྲག་གི་ཉེར་ལེན་བྱས་པ་ལ་བརྟེན་ནས་སྤུ་གུ་སྐྱེ་གི་སྤུ་གུའི་རྣམ་ཤེས་དང་པོའི་ཉེར་ལེན་དེ་ཁུ་ཁྲག་གིས་བྱེད་ཀྱི་མེད་པ་དེ་ཧ་ཅང་གསལ་པོ་ཆགས་བསྡད་པ་རེད། དེ་ལས་ད་ལྟའི་བར་དུ་ད་ནི་ང་ཚོ་དཔེ་དེ་ཚད་མཐོན་པོའི་གི་ང་ཚོ་ཚན་རིག་པ་དེ་ཚོ་དེ་ལན་མེད་ཟེར་ནས་དཔེ་དེ་ང་ཚོ་ག་ཚོད་ཚོགས་འདུ་ནང་ལ་ད་མི་སྟོང་ཕྲག་ཡོད་ས་དེ་འདྲ་གི་འདུག་ལ་ལན་བཏབ་པ་རེད། ད་དེ་མི་གཅིག་གཉིས་ཟེར་གི་བཤད་སྐད་ཆ་དེ་མ་རེད། དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་པ་རེད། ཞུ་དུས་ཙང་ནས་ལྷག་མ་དེ་ག་རེ་རེད་ཟེར་ན། བྱས་ཙང་། ད་ལྟ་ངས་ད་ལྟ་དེ་ང་ཚོ་ལ་བཤད་བསྡད་པ་དེ་འབྲེལ་བ་ག་རེ་ཡོད་རེད་ཟེར་ན། གལ་སྲིད་རེད་བ། ད་གིན་ཞུས་པ་ཡིན་པ། ཕ་མའི་ཁུ་ཁྲག་སྙིང་པོ་དེ་ཕ་མའི་མངལ་ནས་ཆགས་པའི་སྤུ་གུའི་རྣམ་ཤེས་དེ་གི་ཉེར་ལེན་ལ་འགྲོ་ཆོག་གི་ཡོད་ན། དེ་ནི་ད་ལྟ་ཕ་མ་དེ་གཉིས་པོའི་གི་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཡོངས་རྫོགས་ཆ་ཚང་ཚང་བསྡད་ཡོད་རེད་བ། ད་ཁོ་ཕ་མ་ཆགས་པ་ལ་རྒྱུ་རྐྱེན་གསུམ་པ་ཅིག་ཁོ་དགོས་ཀྱི་མ་རེད་བ། དགོས་ཀྱི་མེད་དུས་ཙང་ནས་ཁུ་ཁྲག་སྙིང་པོ་དེ་རྣམ་ཤེས་ཀྱི་ཉེར་ལེན་ཆགས་པ་ཡིན་ན། ད་ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་ཡོངས་རྫོགས་ཚང་བ་རེད་བ། རྒྱུ་ཚོགས་ཡོངས་རྫོགས་ཚང་བ་རེད་བ། རྒྱུ་ཚོགས་ཡོངས་རྫོགས་ཚང་དེ་ག་རེ་བྱས་ནས་སྤུ་གུ་ཆགས་ཀྱི་མ་རེད། རྣམ་ཤེས་ག་རེ་བྱས་ནས་སྐྱེ་གི་མ་རེད། བྱས་ཙང་དེ་ངས་ད་ལྟ་ཞུ་དགོས་ཡ་ག་རེ་ཟེར་ན། ཁུ་ཁྲག་དེ་རྣམ་ཤེས་དང་པོའི་ཉེར་ལེན་མ་ཡིན་པའི་རྒྱུ་བཤད་དགོས་རེད། རྒྱུ་ཆགས་དགོས་རེད་བ། ད་ང་ཚོ་བྱས་ན་ཁུ་ཁྲག་ཟེར་དེ་ལྷན་ཅིག་བྱེད་རྐྱེན་རེད་བ། ལྷན་ཅིག་བྱེད་རྐྱེན་གྱི་རྐྱེན་ཚང་བསྡད་ཡོད་རེད་དེ་ཉེར་ལེན་ཚང་ཡོད་མ་རེད་བ། ཉེར་ལེན་མ་ཚང་བ་དེའི་སྐབས་ལ་ཨ་ནི་མངལ་ལ་སེམས་ཅན་ཆགས་ཐུབ་ཀྱི་ཡོད་མ་རེད། ཉེར་ལེན་ག་རེ་དགོས་རེད་ཟེར་ན་རིག་པ་ཅིག་དགོས་རེད། བར་སྲིད་པའི་རིག་པ་དེ་ཕ་མའི་ཁུ་ཁྲག་འཚོ་བཞག་པ་དེ་ཉེར་ལེན་བྱེད་དགོས་རེད། དེ་ཡོད་མ་རེད་བ། བྱས་ཙང་ཁུ་ཁྲག་དེ་ཁོ་རང་གི་ཉེར་ལེན་བཞག་ཆོག་གི་ཡོད་ན་ག་རེ་བྱས་ནས་ཨ་ནི་རྒྱུ་རྐྱེན་ཆ་ཚང་ཚང་བསྡད་ཡོད་རེད། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཡོངས་རྫོགས་ཚང་བ་ཡིན་ཙང་། ཁོ་ལ་ག་རེ་བྱས་ནས་སེམས་ཅན་ཆགས་ཀྱི་ཡོད་མ་རེད། གཞན་པ་དེ་ལ་རྒྱུ་རྐྱེན་ཚང་ཡོད་རེད་བ། ཁོ་ལ་ག་རེ་བྱས་ནས་རྒྱུ་རྐྱེན་ཚང་ཡོད་མ་རེད། ཕ་མ་ཟུར་གཞན་པ་དེ་ལ་རྒྱུ་རྐྱེན་ཚང་ནས་སྤུ་གུ་ཆགས་ཡོད་རེད་བ། ཕ་མ་གཞན་པ་དེ་ལ་ག་རེ་བྱས་ནས་རྒྱུ་རྐྱེན་ཚང་ཡོད་མ་རེད། ངས་ཁུ་ཁྲག་ཉེར་ལེན་ཡིན་ཟེར་གྱི་ད་རྒྱུ་རྐྱེན་ཡོངས་རྫོགས་ཚང་བསྡད་རེད་བ། ད་ཁོ་ལ་རྒྱུ་རྐྱེན་གསུམ་པ་ཅིག་དགོས་ཡ་རྩ་ནས་ཡོད་མ་རེད་བ། དེ་ཟེར་གོ། དེ་ཡིན་ཙང་ཁུ་ཁྲག་དེ་ཉེར་ལེན་རེད་ཐུབ་ཀྱི་མ་རེད། ཡིན་ན་རྐྱེན་དེ་ཡོད་རེད། ད་དེ་འདྲའི་ཅིག་བྱེད་རོགས། ད་འགྲེལ་བཤད་ཀྱི་རིགས་པ་མང་པོ་འདུག་དེ་ཡིན་ན་ཚང་མ་དེ་ཞུ་ཐུབ་ས་མ་རེད། ད་གནད་འགག་ཡོད་མཁན་གྱི་གསུང་བཤད་ཟིག་ཞུ་ཡ་བྱེད། དེ་ཅིག་བྱེད། ད་དེ་གི་ཐོག་ནས་དགོངས་པ་ཞིག་ཞུ་རོགས་གྱིས། ད་དེ་གི་ང་ཚོ་གཟུགས་ཀྱི་ག་རེ་ཟེར་དགོས་རེད། ཉེར་ལེན་བྱེད་པ་དེ་བཀག་ཚར་བ། ད་གཟུགས་ཀྱི་ཉེར་ལེན་བྱེད་ཐུབ་ཀྱི་མི་འདུག་བ། ད་ཤེས་པ་རེད་བ། ད་འོ་ན་ཚེ་འདི་གི་རིག་པ་དང་པོ་དེ་ཤེས་པའི་ཉེར་ལེན་བྱེད་པ་ཡིན་ན། ད་ཤེས་པའི་ཉེར་ལེན་བྱེད་ཡ་དེ་ལ་གཉིས་ཡོད་རེད། དཔེར་ན་ ཨ་མའི་མངལ་ལ་སྐྱེ་བ་ལེན་པའི་སྤུ་གུ་དེ་སྤུ་གུ་རང་ཉིད་ཀྱི་རིག་པ་སྔ་མ་གཅིག་གི་ཉེར་ལེན་བྱས་ནས་མར་ཡོང་དུས་གཅིག་དང་། ཡང་མིན་ན། ཕ་ཡི་རིག་པ་དང་མ་ཡི་རིག་པ་གང་རུང་གཅིག་ཉེར་ལེན་བྱས་དེ་མ་གཏོགས་འགྲོ་ས་ཡོད་མ་རེད། ད་གིན་རྣམ་ཤེས་དང་པོ་དེ་གལ་སྲིད་རིག་པའི་ཉེར་ལེན་བྱས་པར་བརྟེན་ནས་བྱུང་བ་ཡིན་ན། དེ་ལ་ང་ཚོ་གཉིས་ཡོང་སྲིད་ཀྱི་རེད། གཅིག་དེ་ཕ་མའི་རིག་པ་དེ་རེད། དེའི་ནང་ནས་དོགས་པ་ཆེ་ཤོས་དེ་མ་ཡི་རིག་པ་དེ་རེད། གཞན་པ་གཅིག་དེ། ཨ་མའི་མངལ་ནས་ཆགས་པའི་སྤུ་གུ་ཁོ་རང་གི་ཁོ་རང་རང་གི་རིག་པ་སྔ་མ་དེ་རེད། ཁོ་རང་གི་རིག་པ་སྔ་མ་དེ་རེད། ཁོ་རང་གི་རིག་པ་སྔ་མ་གཅིག་སྔོན་ནས་འགྲོ་ནས་དེ་ལ་བརྟེན་ནས་མར་བྱུང་རྒྱུ་གཅིག་དང་། ཡང་མིན་ན་ཨ་མའི་གི་རིག་པ་དེ། ཨ་མའི་རིག་པ་དང་ཕ་མ་གི་རིག་པ་ལ་བརྟེན་ནས་རིག་པའི་ཉེར་ལེན་བྱས་པར་བརྟེན་ནས་སྤུ་གུ་རིག་པ་འཇལ་བ་དེ་མ་གཏོགས་འགྲོ་ས་རྩ་ནས་ཡོད་མ་རེད། དཔེར་ན་ང་ཚོ་འབྲེལ་བ་མེད་མཁན་གཅིག་རིག་པ་ཞིག་ཚིག་ཡོད་དུ་ཕྱིན་ཡོད་མ་རེད་བ། དེ་མ་གཏོགས་འགྲོ་ས་མི་འདུག་ཟེར། གལ་སྲིད་རིག་པའི་ཉེར་ལེན་བྱས་པ་ཡིན་ན་དེ་གཉིས་མ་གཏོགས་ཡོད་མ་རེད། ལྡན་མིན་འདུ་བྱེད་ལ་དོགས་པ་ཡོད་མ་རེད། ད་གཟུགས་ཤེས་གཉིས་ལ་དོགས་པ་ཆེ་ཤོས་ཆགས་བསྡད་ཡོད་རེད་བ། ཤེས་པ་ལ་བྱས་ན། གལ་སྲིད་ཤེས་པའི་ཉེར་ལེན་ལ་བརྟེན་ནས་བྱུང་བ་ཡིན་ན། ཚེ་འདི་གི་རྣམ་ཤེས་དང་པོ་དེ་ཟེར་གྱི་ད། ཤེས་པའི་ཉེར་ལེན་ལ་བརྟེན་ནས་བྱུང་བ་ཡིན་ན་དེ་གཉིས་ཡོད་རེད། གཅིག་དེ་ཡང་མིན་ན་ཕ་མའི་རིག་པ་དེ་རེད། དེའི་ནང་ནས་ཨ་མའི་རིག་པ་དེ་དོགས་པ་ཆེ་བ་ཡོད་རེད། ཡང་མིན་ན་སྤུ་གུ་རང་ཉིད་ཀྱི་རིག་པ་སྔ་མ་གཅིག་ཕ་ཡི་རིག་པའི་ཉེར་ལེན་མ་བྱས། མ་ཡི་རིག་པའི་ཉེར་ལེན་མ་བྱས། སྤུ་གུ་རང་གི་རིག་པ་སྔ་མ་གཅིག་ལ་བརྟེན་ནས་མར་བྱུང་བ་དེ་སོང་ན་འཁོར་བ་དེ་གཉིས་མ་གཏོགས་འགྲོ་ས་མི་འདུག་རེད་རེད། ད་དེ་སྐྱེ་བ་སྔ་མ་རང་ཟེར་གྱི་མི་འདུག་ད་དེ་སྐྱེ་བ་སྔ་མ་ཨ་ལས་ངས་ནི་འགྲོ་དགོས་ར། ད་ལྟ་དེ་གང་ཟག་རང་ཉིད་ཀྱི་རིག་པ་སྔ་མ་ཟེར་ན་འདྲ་ཆགས་པོ་འདུག་གང་ཟག་རང་ཉིད་ཀྱི་རིག་པ་སྔ་མ་ཟེར་ནི་རིག་པ་སྔ་མ་དེ་ཡར་ཡར་དེད་འགྲོ་དེ་ག་ལེ་ག་ལེ་སྐྱེ་བ་སྔ་མ་སླེབས་འགྲོ་གི་ར། ཡང་མིན་ན་ཕ་མའི་རིག་པའི་ཉེར་ལེན་མ་བྱས་པ་བྱས་གང་ཟག་སོ་སོ་གི་སྤུ་གུ་སོ་སོ་གི་སོ་སོ་རང་གི་རྒྱུད་སྔ་མའི་རིག་པ་གཅིག་གི་ཐོག་ནས་མར་ཡོང་གི་ཡོད་པ་དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། དེ་འདྲ་བྱས་དུས་ཙང་ནི་ད། དང་པོ་དེ་ཡིན་ད། ད་སྤུ་གུ་སོ་སོའི་གི་རིག་པ་དང་པོ་བྱས་ཡོད་རེད་བ། དེ་ཕ་མའི་རིག་པའི་ཉེར་ལེན་བྱས་པ་ལ་བརྟེན་ནས་བྱུང་བ་རེད་ཟེར་ན། ད་དེ་ལ་སློབ་དཔོན་ཆོས་གྲགས་ཀྱིས་དཔེ་དེ་རིགས་པ་ངོ་མཚར་ཅན་མང་པོ་བཏོན་ཡོད་རེད། དེ་ནང་ནས་ད་དཔེ་རིགས་པ་ཡག་ཤོས་དེ་ག་རེ་རེད་ཟེར་ན། ཨ་ནི། ཕ་མ་མཁས་པ་དང་བླུན་པོ་ཡིན་ན་སྤུ་གུ་དེ་མཁས་པ་དང་བླུན་པོ་ཆགས་དགོས་ཀྱི་རེད། རེད་བ། ཕ་མ་ཤེས་རབ་ཆེན་པོ་ཅིག་ཡིན་ན། དཔེར་ན། ཨ་མའི་རིག་པའི་ཉེར་ལེན་བྱས་པ་ལ་བརྟེན་ནས་ཨ་མའི་མངལ་ལ་ཡོད་པའི་སྤུ་གུ་དེ་གི་རིག་པ་ཅིག་ཡོད་རེད་བ། ཨ་མའི་མངལ་ལ་ཡོད་པའི་སྤུ་གུ་དེ་གི་རིག་པ་དེ་ཁ་ཐུག་ཏུ་ཁོ་ཨ་མ་ཁོ་རང་གི་ཨ་ནི་རིག་པ་དེ་གི་མར་ཉེར་ལེན་བྱས་ནས་སྤུ་གུའི་རིག་པ་ཆགས་པ་ཡིན་ན། དེ་ནི་ཨ་མ་མཁས་པ་ཡིན་ན་སྤུ་གུ་དེ་ངེས་པར་དུ་མཁས་པ་ཆགས་དགོས་རེད། པ་ཕའི་གི་རིག་པའི་ཉེར་ལེན་བྱས་པ་ལ་བརྟེན་ནས་སྤུ་གུའི་རིག་པ་དང་པོ་དེ་བྱུང་བ་ཡིན་ན། པ་ཕ་མཁས་པ་ཡིན་ན་སྤུ་གུ་དེ་ཨ་ནི་ངེས་པར་དུ་མཁས་པ་ཆགས་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཨ་མ་ཁོ་རང་མཁས་པ་ཡིན་བསྡད་མཁན་གྱི་འདྲ་མི་འདྲ་ཚང་མ་ཤེས་བསྡད་མཁན་གྱི་རིག་པ་དེ་སྤུ་གུའི་རིག་པའི་ངོ་བོར་འགྱུར་སོང་ར། ཁ་ཐུག་ཁོ་རང་འགྱུར་སོང་ར། དེ་འདྲ་ཡིན་ཙང་ཕ་མ་མཁས་པ་དང་བླུན་པོ་ཡིན་ན་སྤུ་གུ་མཁས་པ་དང་བླུན་པོ་ཆགས་དགོས་རེད། དེ་ངེས་པ་རྩ་ཉིད་ནས་ཡོད་མ་རེད། དེ་ངེས་པ་རྩ་ཉིད་ནས་ཡོད་མ་རེད། ཕ་མ་ཆེས་ཤིན་ཏུ་མཁས་པ་ཡིན་མཁན་སྤུ་གུ་བླུན་པོ་དེ་འདྲ་ཡོད་རེད། ཕ་མ་ཡང་ཆེས་བླུན་པོ་ཡིན་མཁན། དེ་ནི་སྤུ་གུ་སྐྱེས་འོང་དུས་སྐབས་ལ་སྤུ་གུ་ཁོ་རང་བཞིན་གྱི་ཤེས་རབ་ཆེན་པོ་དེ་འདྲ་ཡོད་རེད། ཨ་ནི་ཕ་མ་ག་རེ་ཟེར་དགོས་རེད། ཞེ་སྡང་དྲག་པོ་ཡིན་ན་སྤུ་གུ་ཁོ་རང་གི་ཞེ་སྡང་དྲག་པོ་ཡོང་དགོས་ཡ་ཅིག་དེ་རྩ་ནས་ངེས་པ་ཡོད་མ་རེད། ཕ་མ་བྱམས་བརྩེ་ཅན་ཡིན་ན་སྤུ་གུ་བྱམས་བརྩེ་ཅན་ཞིག་ཡོང་དགོས་རེད། དེ་རྩ་ནས་ངེས་པ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་ཕ་མའི་བྱམས་བརྩེ་དེ་ད་ག་རང་ཁ་ཐུག་དེ་སྲིད་ཐུང་ཚུགས་ཅིག་ནང་ནས་སྤུ་གུའི་བྱམས་བརྩེ་ཆགས་སོང་ར། སྤུ་གུའི་རིག་པའི་ངོ་བོ་འགྱུར་སོང་ར། ཕ་མའི་ཞེ་སྡང་དེ་དེ་སྲིད་ཚུན་ཆད་ཅིག་ནང་ནས་སྤུ་གུའི་ག་རེ་ཟེར་དགོས་རེད། ད་ང་ཚོ་རིག་པའི་ངོ་བོར་གྱུར་སོང་ར། ཕ་མ་ནི་སྡིགས་ར་བྱེད་མཁན་ཅིག་ཡིན་ན། སྡིགས་ར་བྱེད་མཁན་དེ་གི་རིག་པ་ད་ག་རང་སྡིགས་ར་བྱེད་བསྡད་མཁན་གྱི་རིག་པ་དེ་སྤུ་གུའི་རིག་པའི་ངོ་བོར་འགྲོ་ན་ཨ་ནི་ཁོ་རང་ཁ་ཐུག་དེ་སྲིད་ཐུང་ཚུགས་ཅིག་གི་ནང་ནས་ཟླ་བ་ཁ་ཤས་ཅིག་གི་ནང་ལ་སྤུ་གུའི་རིག་པ་ཆགས་འགྲོ་དུས་སྐབས་ལ་ཕ་མ་མཁས་པ་དང་བླུན་པོ་ལ་བརྟེན་ནས་སྤུ་གུ་མཁས་ལུགས་ཆགས་དགོས་རེད་ཟེར་ཡ་དེ་སློབ་དཔོན་ཆོས་གྲགས་ཀྱི་ད་རིགས་པའི་གནད་གཙོ་བོ་དེ་རེད། ཕ་མའི་རིག་པའི་ཉེར་ལེན་མི་བྱེད་པའི་གནད་གཙོ་བོ་དེ་བཞག་ཡོད་རེད། དེ་ཡག་པོ་འདུག་ཨ། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན་ང་ཚོ་དེ་རིང་གི་རྣམ་ཤེས་ཅིག་ཡོད་རེད་བ། ཁ་སང་གི་རྣམ་ཤེས་དེ་གི་ཉེར་འབྲས་རེད་བ། དེ་འདྲ་ཡིན་ཙང་ཁ་སང་གང་ཤེས་ཡོད་པ་དེ་དེ་རིང་རྣམ་ཤེས་དེ་གིས་ཤེས་ཀྱི་ཡོད་རེད། ཁ་ཐུག་མར་ཡོང་རྒྱུ་རེད་བ། དེ་ནང་བཞིན་བྱས་ནས་ཕ་མའི་གི་རྣམ་ཤེས་དེ་ཁ་ཐུག་སྤུ་གུའི་རྣམ་ཤེས་ངོ་ལ་མར་ཁ་ཐུག་འགྲོ་རྒྱུ་ཡིན་ན་ཕ་མས་གང་ཤེས་པ་དེ་སྤུ་གུས་ཤེས་དགོས་ཡ་འདྲ་བོ་ཆགས་ཀྱི་ཡོད་རེད། འདི་ཆགས་ཐུབ་ཀྱི་མ་རེད། གནད་འགག་དེ་དེ་རེད། ཡིན་ན་ཡང་ད་འདི་ནང་ལ་ད་ལྟ་དེ་སྐད་ཆ་བཤད་ཡོང་དུས་སྐབས་ལ་ཡང་ཏོག་ཙམ་སྐད་ཆ་གཞན་པ་བཤད་དགོས་ཡ་ཅིག་ཡོད་རེད། དེ་འདྲ་ཡིན་ན་ཨ་ནི་ང་ཚོ་ཚེ་འདི་གི་རིག་པ་དེ་ཚེ་སྔ་མའི་རིག་པ་དེ་གི་ཉེར་ལེན་བྱས་པ་རེད། དེ་ནས་བྱུང་བ་རེད་བ། དེ་འདྲ་ཡིན་ཙང་ཨ་ནི་ཚེ་སྔ་མའི་གང་ཤེས་པ་དེ་ཚེ་འདི་གིས་ཤེས་ཀྱི་མི་འདུག་བ། དེ་ག་རེ་བྱས་པ་རེད་ཟེར་ན། ད་དེ་ཚེ་བརྗེ་འགྲོ་གི་ཡོད་རེད། ད་དེ་ལ་རྒྱུ་མཚན་མང་པོ་ཡོད་རེད་ཟེར། ལུས་རྟེན་བརྗེ་འགྲོ་གི་རེད་བ། རྦད་ཁོ་རང་རྣམ་ཤེས་མར་ཡོང་གི་ཡོད་རེད་དེ། ལུས་རྟེན་བརྗེ་པོ་ཆགས་འགྲོ་དུས་སྐབས་ལ། ཨ་ནི་ང་ཚོ་ག་སོ་ཤེས་པ་རགས་པའི་གི་ཨ་ནི་ང་ཚོ་ཤེས་དེ་ཡང་མང་པོ་ཅིག་ག་སོ་བརྗེད་འགྲོ་གི་རེད། མང་པོ་ཅིག་ཤེས་མི་ཐུབ་པ་ཆགས་འགྲོ་གི་རེད། ལུས་སེམས་དེ་དེ་མིན་འབྲེལ་བ་ཡོད་རེད། དཔེར་ན་ཚེ་སྔ་མའི་གི་ལུས་དང་། ཚེ་སྔ་མའི་གི་ད་ཚེ་སྔ་མའི་གི་ལུས་དང་། དེ་ནི་ཚེ་སྔ་མའི་གི་ཤེས་པ་གཉིས་པོ་དེ་ཧ་ཅང་གི་འབྲེལ་བ་གཏིང་ཟབ་ཡོད་རེད། འབྲེལ་བ་གཏིང་ཟབ་ཡོད་རེད། དཔེར་ན་ཚེ་སྔ་མའི་གི་རིག་པ་དང་ཚེ་སྔ་མའི་ཀླད་པ་གཉིས་ཟེར་ན་འགྲིག་གི་རེད། ད་ཧ་ཅང་གི་འབྲེལ་བ་གཏིང་ཟབ་ཡོད་རེད། དེ་འདྲ་ཡིན་ཙང་མི་ཤི་འགྲོ་དུས་སྐབས་ལ་ལུས་སེམས་གཏད་དེ་མིན་འབྲེལ་བ་ཆེ་བོ་དེ་རྣམ་ཤེས་དེ་མ་གཏོགས་ཅིག་གི་སེམས་གནས་ས་གི་ལུས་དེ་ཡོང་གི་མ་རེད་བ། དེ་མ་ཡོང་དུས་སྐབས་ལ། སེམས་རགས་པ་དེ་ཚོ་གི་ཡུལ་མཐོང་ཡ་མང་པོ་ཅིག་ང་ཚོ་དྲན་མ་ཐུབ་པ་བྱས་ནས་ལུས་རྟེན་བརྗེ་པོ་ལོག་དེ་དྲན་མ་ཐུབ་པ་ཆགས་འགྲོ་གི་དེ་གཅིག་རེད། རྒྱུ་མཚན་གཞན་པ་གཅིག་ལ་ག་རེ་ཡོད་རེད་པས་ཟེར་ན་ཡང་། གང་ཟག་དེ་དཔེ་དེ་ཚེ་སྔ་མ་མཁས་པ་ཅིག་ཡིན་ན་ཡང་། གནས་ཚུལ་འདྲ་མི་འདྲ་ཤེས་མཁན་གྱི་མཁས་པ་ཅིག་ཡིན་ན་ཡང་ཡོད་ཁོ། དཔེ་དམྱལ་བ་ལ་སྐྱེ་ཡག་བཟོ་འདྲ་བོ་ཡི་དྭགས་ལ་སྐྱེ་ཡག་བཟོ་འདྲ་བོ་ཡང་ན། ཅིག་དེ་འདྲའི་ཐོག་ལ་བསམ་བློ་རྩ་ནས་འཁོར་ས་མེད་ཡང་གནས་གཞན་པ་ལ་སྐྱེས་ནས་ལོ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་བསྡད་ནས་ཡང་བསྐྱར་མར་སྐྱེ་འོང་རྒྱུ་ཅིག་ཡིན་ན། ཡང་བསྐྱར་མར་སྐྱེ་འོང་རྒྱུ་ཅིག་ཡིན་ན་ཨ་ནི་དེའི་བར་མཚམས་ལ་གནས་ཚུལ་དེ་ཚོ་ཡོད་དཔེ་དེ་སྲིད་རྗེ་རིན་པོ་ཆེ་འོང་དེ་ག་དེའི་ཐོག་ནས་མ་དྲན་ཡ་ཅིག་ཡོད་རེད། གནད་འགག་ཆེ་ཤོས་དེ་ག་རེ་ཟེར་ན། དེ་ལུས་རྟེན་བརྗེ་པོ་ལོག་འགྲོ་ཡ་དེ་རེད། ལུས་རྟེན་བརྗེ་པོ་ལོག་འོང་དུས་སྐབས་ལ་གནས་ཚུལ་མང་པོ་ཅིག་བརྗེད་འགྲོ་གི་རེད། ལུས་རྟེན་བརྗེ་པོ་ལོག་འོང་དུས་སྐབས་ལ་གནས་ཚུལ་མང་པོ་ཅིག་བརྗེད་འགྲོ་གི་རེད། དེ་གཅིག་རེད། ད་ད་ལྟ་ང་ཚོ་དེ་འདྲ་མ་རེད། ཚེ་གཅིག་རེད་བ། ལུས་རྟེན་བརྗེ་པོ་ལོག་ཡ་གི་ཡོད་མ་རེད་ད་ལྟ། ཨ་མའི་གི་རྣམ་ཤེས་དེ་ཨ་ནི་སྤུ་གུའི་གི་ག་རེ་ཟེར་དགོས་རེད། རྣམ་ཤེས་ཀྱི་ངོ་བོ་མར་འགྲོ་ཡོད་ན་ཟླ་བ་ཁ་ཤས་ནང་ལ་ལུས་རྟེན་གཅིག་གི་ཐོག་ནས་མར་སླེབས་འབྱོར་བ། ལུས་གཅིག་གི་ཐོག་ནས་མར་སླེབས་འབྱོར་བ། ཟླ་བ་ཁ་ཤས་ནང་ལ་མར་སླེབས་འོང་ར། ལུས་གཅིག་གི་ཐོག་ནས་སླེབས་པ་རེད་བ། ཚེ་སྔ་མའི་སྐད་ཆ་ཡོད་མ་རེད་བ། སྐྱེ་བ་སྔ་མ་གལ་སྲིད་མེད་པ་ཡིན་ན་ཟེར་ཡི་ད། ཁོ་ཚེ་འདི་གི་ཨ་མའི་གི་རྣམ་ཤེས་ཀྱི་ཆ་ཤས་ཅིག་ཕ་གི་ག་རེ་ཟེར་དགོས་རེད། ཨ་ནི་ཁུ་ཁྲག་ཡིད་ཟེར་ཡོད་མཁན་གྱི་སྤུ་གུ་དེ་གི་རྣམ་ཤེས་ཀྱི་ངོ་བོར་འགྱུར་ནས་མར་སླེབས་འཇུག་ཡིན་ན་ཚེ་གཅིག་རེད་བ། ཁོ་རྟེན་གཅིག་གོ་ལ་མར་རྒྱུན་ཆགས་ནས་སླེབས་འཇུག་ཡིན་དུས་སྐབས་ལ་ཨ་ནི་ཤི་ནས་ཤི་དགོས་ཡ་འདྲ་བོ་ཅིག་རེད། དྲན་ནས་དྲན་དགོས་ཡ་འདྲ་བོ་ཅིག་རེད། ང་རང་ཚོ་གི་ཟླ་སྔ་མའི་གནས་ཚུལ་ཤེས་པ་ནང་བཞིན་ང་རང་ཚོ་ལོ་སྔ་མའི་གནས་ཚུལ་ཤེས་པ་ནང་བཞིན་གྱི་ནི་ཤི་དགོས་ཡ་འདྲ་བོ་ཅིག་རེད། དེ་ཤི་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ཨ་མ་མཁས་པ་ཡིན་ན་སྤུ་གུ་མཁས་པ་ཆགས་པའི་ངེས་པ་ཡོད་མ་རེད། གཤིས་ཀ་མཐུན་པོ་དགོས་རེད། གཤིས་ཀ་མཐུན་པའི་ངེས་པ་རྩ་ནས་ཡོད་མ་རེད། རེད་བ། ཅིག་ག་ཚོད་བྱམས་བརྩེ་གི་ཐོག་ནས་ཡིན་ན་འདྲ། ཡང་མིན་ན་ཁོང་ཁྲོ་གི་ཐོག་ནས་ཡིན་ན་འདྲ། ཡང་མིན་ན་ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་ཅིག་ག་རེའི་ཐོག་ནས་ཡིན་ན་གཤིས་ཀ་མ་མཐུན་པ་དེ་འདྲ་ཡོང་གི་ཡོད་རེད། སྔོན་མ་ཤི་མཁན་དེ་ཚོ་སྔོན་མ་ཤི་བཞག་དེ་ཚོ་ཡང་ན་ཁྱོད་རང་ཚེ་རབས་སྔ་མའི་གི་ཤེས་པ་ཐམས་ཅད་ཨ་ནི་ཚེ་འདིར་ཤི་དགོས་ཀྱི་རེད་པས། ཁྱོད་རང་གི་ཚེ་འདི་གི་རྣམ་ཤེས་དེ་ཚེ་སྔ་མའི་རྣམ་ཤེས་དེ་གི་ཉེ་འབྲེལ་རེད་པ་ཟེར་ནས་ད་གིན་དེར་རྟགས་གསལ་བཏང་ནས་རིགས་འགྲེ་བཏང་པ་ཡིན་ན་ཟེར། ད་ཤི་ཡང་ཐམས་ཅད་ཤི་བའི་ངེས་པ་ཡོད་མ་རེད། དེ་གི་ཤུལ་མ་སླེབས་ཀྱི་རེད། དཔེར་ན་ཆ་བཞག་ན་ང་རང་ཚོ་བག་ཆགས་སླེབས་ཀྱི་རེད་བ། ཤུལ་སླེབས་ཀྱི་རེད་བ། ཤི་ཚད་ཚང་མ་ཡོང་དགོས་མ་རེད་དེ་ཤུལ་སླེབས་ཀྱི་རེད་བ། དཔེར་ན་ཆ་བཞག་ན་ཤུལ་ག་རེ་སླེབས་ཀྱི་རེད་ཟེར་ན། ད་ལྟ་ང་ཚོ་མི་རིགས་གཅིག་ཁོ་གཅིག་འུ་དེ་རུ་གཅིག་གི་ཤེས་རབ་རྣོན་པོ་འདུག་བ། དེ་ག་རེ་བྱས་པ་རེད། མི་རིགས་གཅིག་གཅིག་འུ་དེ་སུ་གཅིག་བརླག་མ་དགོས་པ་ཅིག་ནི་བྱམས་བརྩེ་འདུག་བ། དེ་ག་རེ་བྱས་པ་རེད། མི་རིགས་གཅིག་མ་གཅིག་འུ་དེ་ནི་སུ་གཅིག་བརླག་མ་དགོས་པ་ཅིག་ནི་ཁོང་ཁྲོ་ཚ་པོ་འདུག་བ། དེ་ག་རེ་བྱས་པ་རེད། རེད་བ། མི་རིགས་གཅིག་ཁོ་རང་ག་རེ་ཟེར་དགོས་རེད། མ་གཅིག་དེ་ནི་རུ་གཅིག་གི་ཁོ་རི་མོ་འདྲ་པོ་གཅིག་ནི་ཁོ་རང་དེ་ལྗོངས་ཙམ་གྱི་ཤི་འགྲོ་ངེས། ཡང་མིན་ན་ཅིག་ང་ཚོ་ཅིག་ག་རེ་ཟེར་དགོས་རེད། རི་མོ་བྲིས་ཡག་སོགས་འདྲ་པོ་ཡིན་ན་འདྲ། ཡང་མིན་ན་སོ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 ་ལ་ཅིག་རྩ་མི་འདྲ་བ་རེ་རེ་འདུག་བ། དེ་ཅིག་ཚེ་རབས་སྔ་མ་གོམས་པ་ཅིག་ཏུ་ནི་བསམ་བློ་མ་གཏོང་ན་ཁོ་ཡོང་དགོས་ཡ་ག་རེ་བྱས་རེད་དེ། དེ་འདྲའི་ཤེས་རབ་ཆེན་པོ་ཆགས་དགོས་ཡ་ག་རེ་བྱས་རེད་ཟེར་ན། དེ་འདྲའི་ཅིག་དེ་སྔོན་མ་སྦྱོང་བཞག་དེ་གི་མ་ཤུལ་འདྲ་པོ་དེ་མ་སླེབས་ཀྱི་རེད་བ། རེད་དེ་ཡིན་ན་སྔོན་མའི་གནས་ཚུལ་ཤེས་ཚད་ཚང་མ་ཚེ་འདི་ལ་ཡོང་དགོས་ཡ་ཡོད་མ་རེད་བ། དེ་ག་རེ་བྱས་པ་རེད་ཟེར་ན་ལུས་རྟེན་བརྗེ་པོ་ལོག་འགྲོ་ཡ་དང་དེ་འདྲའི་གི་ཐོག་ནས་ཡང་འགྱུར་བ་འགྲོ་དགོས་པ་རེད། དེ་ད་དེ་ཐོག་ལ་འགྲེལ་བཤད་རིང་པོ་རྒྱག་ཡོད་རེད། སྔགས་ནང་བཞིན་ལྷག་པ་དེ་རྒྱག་ཡོད་རེད། ད་དེའི་སྐོར་ལ་འགྲེལ་བཤད་ག་རེ་ཟེར་དགོས་རེད། རིང་པོ་རྒྱག་ཡོད། མང་པོ་རྒྱག་ཡོད། དེ་ཡིན་ན་ད་དགོས་མཁོ་ཡོད་ན་དེ་ནས་རྗེས་མ་ང་ཚོ་ཞུ་ཆོག་གི་རེད། རེད་བ། མི་འདྲ་ཡོད་ཁྱད་པར་དེ། དེ་གཅིག་རེད། ད་ང་ཚོ་བ་ས་དེ་འགོ་པ་འོར་ད། ད་མཐའ་བཞི་བཀག་ཚར་བ། ད་མཐའ་བཞི་བཀག་འོང་དེ་ད། ཨེ་ནི། ང་ཚོ་ཚེ་འདི་གི་རིགས་པ་དང་པོ་བྱེད་ཡོད་རེད་བ། ང་ཚོ་ད་ལྟ་བསམ་བློ་འཁོར་དེ་རིགས་པ་དང་པོ་བྱེད་ཡོད། སྤུ་གུའི་རིགས་པ་དང་པོ་བྱེད་ཡོད། ད་དེ་རིགས་པ་དེ་ག་བ་ལ་བརྟེན་ནས་བཅུག་དགོས་རེད་ཟེར་ན། སྤུ་གུ་ཁོ་རང་གི་རིགས་པ་སྔ་མ་ཅིག་ལ་བརྟེན་ནས་བཅུག་དགོས་རེད། ད་འབྲས་དེ་འགྲོ་དགོས་རེད། དེ་མ་གཏོགས་འགྲོ་ས་རྩ་ནས་མི་འདུག་དེ་མ་གཏོགས་འགྲོ་ས་མི་འདུག་རེད་བ། གཟུགས་ཀྱི་ཉེར་ལེན་བྱེད་ཀྱི་མི་འདུག་ཤེས་པ་གཞན་གྱི་ཉེར་ལེན་བྱེད་ཀྱི་མི་འདུག་ད་གང་ཟག་སོ་སོ་གི་རིགས་པ་སྔ་མ་ཅིག་ལ་བརྟེན་ནས་འགྲོ་དགོས་འདུག་ད་ད་ལྟ་ངས་ད་གིན་ཞུས་ཡིན་པ། ང་ཚོ་ད་ལྟ་རིགས་པ་དང་པོ་དེ། ཚེ་འདི་གི་རིགས་པ་དང་པོ་ཏག་ཏག་དེ་ལ་ངོས་འཛིན་བྱེད་མ་ཐུབ་ན་འགྲིག་གི་རེད། ང་ཚོ་སོ་སོ་གི་འདི་རིགས་པ་དེ་འདི་ནས་འགོ་བཙུགས་པ་ཡིན། འདི་གོང་ལ་མེད་ཟེར་ཡ་ཅིག་རིགས་པ་ཅིག་ལ་ངོས་འཛིན་བྱེད་ཐུབ་པ་ཡིན་ན། ད་དེ་གི་རིགས་པ་དེ། གང་ཟག་རང་ཉིད་ཀྱི་རིགས་པ་སྔ་མ་ཅིག་ལ་བརྟེན་ནས་ཡར་བྱུང་ན། དེའི་རིགས་པ་སྔ་མ་སྔ་མ་ཅིག་ཡོད་རེད་བ། སྔ་མ་དེའུ་དེའི་སྔ་མ་ལ་བརྟེན་ནས་བྱུང་གཅིག་པ་རེད་བ། ཁོ་རིགས་པ་ཡིན་དུས་ཁོ་མཐུན་པ་ད་གིན་ནང་བཞིན་ཡོང་དགོས་རེད་བ། དེའི་རིགས་པ་དེའུ་དེའི་རིགས་པ་སྔ་མ་ལ་བརྟེན་ནས་བྱུང་འོང་དུས་སྐབས་ལ་ཡར་ཐུག་ས་དེ་སྐྱེ་བ་སྔ་མར་ཐུག་ཐུབ་ཀྱི་རེད། ཐུག་འགྲོ་གི་རེད། རེད་བ། ང་ཚོ་ད་ལྟ་ཚེ་འདི་གི་རིགས་པ་དང་པོ་ཟེར་ཡ་དེ་ཅིག་ག་རེ་ཟེར། ཚེ་འདི་གི་རིགས་པ་དང་པོ་ཏག་ཏག་ལ་ངོས་འཛིན་བྱེད་མ་ཐུབ་པ་ཡིན་ན། གང་ཟག་སོ་སོ་གི་བསམ་བློ་ནང་ལ་ངས་འདི་གོང་ལ་རིགས་པ་མི་འདུག་འདི་ནས་རིགས་པ་འགོ་བཙུགས་ཡ་ཡིན་ཟེར་བསམ་བློ་དེ་འཁོར་ན་འགྲིག་གི་རེད། ད་དེའི་རིགས་པ་དང་པོ་ཞིག་ཡོད་རེད་བ། དེའི་རིགས་པ་དང་པོ་དེ་ད་རང་གི་རིགས་པ་སྔ་མ་ཅིག་གང་ཟག་རང་དང་རྒྱུད་གཅིག་པའི་རིགས་པ་སྔ་མ་ཅིག་ལ་བརྟེན་ནས་བྱུང་ན་མ་གཏོགས་འགྲོ་ས་མི་འདུག་བ། དེ་བྱས་དུས་ཙང་ནས་ད་ད་ལྟ་ང་ཚོ་སློབ་དཔོན་ཆོས་གྲགས་ཀྱི་ཐོག་ནས་མཐའ་བཞི་བཀག་ཡ་དེ་དེ་རེད། ད་ལྟ་ངས་འདི་ནས་ནན་ཏན་གྱི་ཐོག་ནས་ཞུ་དགོས་ཡ་དེ་ག་རེ་ཟེར་ན། མཐའ་བཞི་བཀག་ཡ་དེ་ཧ་ཅང་གལ་ཆེན་པོ་རེད། མཐའ་གཞན་པ་དེ་ག་དེ་བཀག་ནས་ད་ཉེར་ལེན་ཅིག་ཡོད་ནས་ཡོད་རེད། ད་འགྲོ་ས་འདི་མ་གཏོགས་མི་འདུག་གང་ཟག་རང་ཉིད་ཀྱི་རིགས་པ་སྔ་མ་དེ་ལ་བརྟེན་ནས་བྱུང་གི་རེད་མ་གཏོགས་རང་དང་རྒྱུད་གཞན་པའི་ཕ་མའི་རིགས་པ་གིས་བྱེད་ཀྱི་མ་རེད། རང་ཉིད་སོ་སོ་གི་རིགས་པ་སྔ་མ་དེ་ལ་བརྟེན་ནས་བྱུང་གི་རེད་ཟེར་དུས། ད་ད་ལྟ་རིགས་པ་ང་ཚོ་ངོས་འཛིན་བྱེད་བསྡད་པ་དེ་དེའི་རིགས་པ་སྔ་མ་ལ་བརྟེན་ནས་བྱུང་དགོས་རེད་བ། གཅིག་པ་རེད། དེའི་རིགས་པ་སྔ་མ་དེ་དེའི་རིགས་པ་སྔ་མ་ལ་བརྟེན་ནས་འཇུག་དགོས་རེད། དེའི་རིགས་པ་སྔ་མ་དེ་དེའི་རིགས་པ་སྔ་མ་ལ་བརྟེན་ནས་འཇུག་དགོས་དུས་ཙང་ནི་ད་སྐྱེ་བ་སྔ་མའི་རིགས་པ་ལ་ཐུག་དགོས་རེད་བ། དེ་འདྲ་ཡིན་ཙང་སྐྱེ་བ་སྔ་མ་སྒྲུབ་ཐུབ་དགོས་པ་རེད། ད་དེ་འགྲེལ་ཡ་གཙོ་བོ་དེ་རེད། ཉེར་ལེན་གཉིས་སོགས་ཀྱི་ཐོག་ནས་འགྲེལ་ཡ་གི་རིགས་པ་སྟེས་དབང་འདྲ་བོ་དེ་དེ་མགོ་སླེབས་ཡོད་རེད། མཐའ་གཞན་བཀག་ནས། དེ་འདྲ་ཡིན་ཙང་ངས་ད་གིན་མཐའ་གཞན་བཀག་བྱས་ར་མཐའ་གཞན་པ་བཀག་བསྡད་ཡ་དེ་གས་དེ། འདི་དེ་རེད་མ་གཏོགས་ཞུས་མེད། ད་དེ་ལྗིད་པོ་ཞུས་ན་ང་དེ་སྲིད་ལྗིད་རུང་མགོ་འགྲོ་གི་འདུག་དེ་འདྲ་ཡིན་ཙང་ཨ་ནི་དེ་གས་དེ་དགོངས་པ་རྒྱ་ཆེན་པོ་ཞིག་དགོས་རེད། ད་དེ་རེད། དེ་རེད་ཞུ་ཡ་དེ་འདྲ་ཞིག་ཡིན། དེ་ནས་ད་བྱས་ཙང་མཐའ་གཞན་པ་དེ་གས་དེ་ཕར་བཀག་ཚར་བའི་རྗེས་ལ་ཨ་ནི་རང་གི་རིགས་པ་དེ་ག་ནས་བྱུང་བ་རེད་ཟེར་ན། ད་སོ་སོ་གི་རིགས་པ་སྔ་མ་གཅིག་ལ་མ་གཏོགས་འགྲོ་ས་མེད་པ་ཅིག་བཟོ་ཡོང་གི་འདུག་ད་འདི་ནས་བྱུང་ན་མ་གཏོགས་འགྲོ་ས་ཡོད་མ་རེད་ཟེར། རང་གི་རྒྱུད་སྔ་མའི་རིགས་པ་གཅིག་ལ་བརྟེན་ནས་བྱུང་ན་མ་གཏོགས། དེ་ཕྱིས་དེ་རང་གི་རྒྱུད་སྔ་མའི་རིགས་པ་དེ་ལ་བརྟེན་ནས་ད་འདི་རིགས་པ་དེ་བྱུང་ན་དེའི་རིགས་པ་སྔ་མ་དེའུ། རང་གི་རྒྱུད་སྔ་མའི་རིགས་པ་དེའུ་དེའི་གི་རང་དང་རྒྱུད་གཅིག་པའི་རིགས་པ་སྔ་མ་དེ་ལ་བརྟེན་ནས་བྱུང་དགོས་ར། དེ་ཡར་ཡར་ལྟོས་འོང་དུས་སྐྱེ་བ་སྔ་མ་ངོར་ཐུག་འགྲོ་གི་རེད། ད་ཡང་མཐའ་མེད་པ་ཞིག་སྒྲུབ་ཐུབ་ཀྱི་རེད། དེ་ཟེར་འོང་དུས་བྱས་ཙང་ཁོ། མཐའ་གཞན་བཀག་སྟངས་འདྲ་བོ་དེ་དེ་རེད། དེའི་རིགས་པའི་འགལ་སྟངས་དེ་གནད་ཆེན་པོ་ཆགས་བསྡད་ཡོད་རེད། དེ་ཟེར་བཞག་རོགས་གྱིས། དེ་ནས་དེ་རིང་དེ་འདྲས་ཀྱི་ངོ་མཚམས་བཞག་གི་ཡིན། ཨ་ནི། ད་ངས་དེ་ཚན་པ་གཅིག་རྫོགས་དགོས་དུས་ཙང་ནི། ཨ་ནི་སྐར་མ་ཁ་ཤས་ཤིག་ཅིག་ད་ལྗོངས་སུ་དེ་ནི་རྣམ་པ་ཚོ་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། དེ་ནས་ཚང་མས་ག་རེ་ཟེར་དགོས་རེད། ཏོག་ཙམ་ཅིག་ང་ཚོ་རྗེས་ལུས་བྱེད་ཐུབ་ཡ་གི་དེ་ནི་རེ་བ་ཡོད། གལ་སྲིད་རྗེས་ལུས་བྱེད་མ་ཐུབ་ན་ཡིན་རྒྱུ་བསྐྱར་དུ་སྒྲ་འཇུག་ཉིན་ཨ་ནི་བགྲོ་གླེང་བྱས་པ་ཡིན་ན་མུ་མཐུད་ནས་གསལ་རུ་འགྲོ་གི་རེད་ཟེར་ནས་ཞུ་ཡ་ཡིན།